ད་ཧ་མ་མི་གཅིག་གི་བར་སྤུན་འདྲ་འདྲ། བྱ་མ་མི་གཅིག་གི་སྒང་ང་འདི། ད་དེ་རིང་འདྲ་ཞིག་ནི་དགའ་སྤྲོའི་གླིང་ཁ་ལེ་ཚན་མཐའ་མ་དེ་རེད། ཁ་སང་འུ་ཚོ་གླིང་ཁ་འོང་གཏོང་། རེད། དེ་རིང་ལ་གླིང་ཁ་ཞིབ་པོ་གཏོང་རྒྱུ་རེད་དེ། ད་རེས་ད་ང་ཚོ་ཕ་ཡུལ་སྟོང་སྐོར་ར་འདི། སྟོང་སྐོར་ལ་སྟོང་སྐོར་གི་བེ་པི་ཟེར་ཡང་ཁྱད་ཆོས་ལྡན་པ་ཅིག་ཡོད་རེད། ཡང་། དང་པོ་འུ་ཚོ་འགྲོ་ནས་བེ་པི་དེ་སློབ་སྦྱོང་ཅིག་བྱེད་རེད། བེ་པི། དེ་རིང་ད་འཇོན་ནི་ར། ཨོ་ལེ་ཨོ་ལེ། ཨེ་ཅང་གི། ཨ་ཆུ་ཤུ་ལི་ཡ་དུ་མེད། ཨོ་ལེ་འདི་མ་ཡིན་པ། བེ་པི་འདྲ་ཅན་ཁོ་ཚོ་ཨོ་རེ་ཨ་ན་རེ་འགའ། ཨ་ཅེ་ང་ཨ་ན་འགྲོ་དུས་ཁོང་ཚོ་པུས་པི་ཟོར་བ། ཁྱོད་ལ་ཨོ། ཨོ་ཡ། ང་ལ་དགོས། ཁྱོད་ལ་དགོས། སྒོར་མོ་ཁ་ཡེ་ཆེ་ནི། སྒོར་མོ་དེ་རེད། ང་ཚོ་ལ་སྒོར་མོ་སོང་། སྒོར་མོ་ཁ་པར་ནང་སྤྲད་ཆོག་རེད་དེ། སྒོར་མོ་ཁ་པར་ནང་ནས་སྤྲད་ཆོག་རེད། ངའི་ཁ་པར་ནང་སྤྲད་ཆོག་ལ། ཁྱེད་ལ་ཞིག་མི་ཤེས་མི་ཤེས། སྒོར་མོ་མ་དགོས། ངས་དེ་རེད་ཁྱོད་གཉིས་ཡང་འོ་ཅི་སྤྲད་ར། ཡ་ཡ་ཡ། དེ་མེད་དེ། སྟོང་སྐོར་བེ་པི་ལས་ས་ཨ་ན་རེ་འགའ་ར་ཚོ་ཤོག་རྒན་ཇོ་བཀྲ་ཤིས་བདེ་ལེགས། བདེ་ལེགས། ཡ། ཨོ་ཡ་ཀ་མ་བྱུང་། ད་དེ་རིང་འདྲ་ཞིག་ནི་ངའི་དགའ་སྤྲོའི་གླིང་ཁ་གི་སྐུ་མགྲོན་གསུམ་དེ་ཁྲིད་ནས་ཕ་ཡུལ་སྟོང་སྐོར་གི་བེ་པི་རྒྱུས་ལོན་བྱེད་ས་ཁྲིད་འོང་ལེ། དེ་ནི་ངེད་ཚོ་ཚང་མ་ལ་བེ་པི་དེ་ངོ་སྤྲོད་མདོར་བསྡུས་ཟིག་བཟོ་རོགས། ལགས་སོ། སྟོང་སྐོར་གི་བེ་པི་འདྲ་ཞིག་ལས་ནི་སྤྱིར་བཏང་གི་ད་ཅིག་ལོ་རྒྱུས་ཅིག་དེ་ཚོ་རིང་པོ་རེད། ད་ལོ་ངོ་222 23 དེ་འདྲ་ཅིག་ཡང་མིན་གི་ལོ་རྒྱུས་ཡོད་པ་དེ་འདྲ་ཅིག་རེད། ཡ། དེ་ནས་ད་ང་འདྲ་ཅིག་ཤེའུ་དེ་རེད་ལ། ད་ཚོ་སྟོང་སྐོར་བེ་པི་གི་རྒྱུན་འཛིན་པ་ཐེངས་དྲུག་པ། མི་རབས་དྲུག་པ། མི་རབས་དྲུག་པ། འོ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡོ་ཡོ། སྟོང་སྐོར་བེ་པི་འདྲ་ཞིག་ལས་ནི། ད་ང་ཚོ་འདི་ཆེད་ལས་མཉམ་ལས་ཁུལ་ཟེར་ཡོད་ར། ཨོ་མཉམ་ལས་ཁུལ། ད་དེ་མི་སེར་དེ་ཚོ་གི་ད་ལས་ཀ་ལས་ས་རེད་བ། འོ་དེ་འདྲ་གི་མཉམ་ལས་ཁུལ་ཞིག་རེད་དེ། མཉམ་ལས་ཁང་མཉམ་ལས་འགོ་ཁྲིད་ཡིན། མཉམ་ལས་འགོ་ཁྲིད་ཆོག་ཡིན་ས་གོ། ལགས་སོ་ལགས། དེ་ང་ཚོ་འདི་འདི་འདྲ་ཞིག་ལས་ན་ད་སྨན་རྩྭ་དེ་ཚོ་ཡོད་ས་དེ་ཆ་ཚང་དེ་འདྲ་ཡོད་རེད། སྨན་རྩྭ་དེ་ཚོ་ཡོད་རེད། སྨན་རྩྭ་དེ་ཆ་ཚང་དེ་འདྲ་ཡོད་རེད། འདི་ཚང་མ་སྤུས་ལེགས་བྱེད་དགོས་སྨན་རྩྭ་ར། རེད། དེ་ཚོ་ཆ་ཚང་དེ་སྤུས་ལེགས་བྱེད་གི་སྨན་རྩྭ་རེད། འདི་འདྲ་ཅིག་ལས་ན་ང་ཚོ་པོ་པུ་རེད། པོ་པུ་ཡ། པོ་པུ་མ་མཐའ་དགུ་ལོ་ཁོ་དང་པོ་འདི་འདྲ་རེད་བ། མ་མཐའ་དགུ་ལོ་འདི་འདྲ་རེད། དེའི་རྗེས་ལ་ང་ཚོ་མཐའ་ཚད་དེ་ལ་དེ་ནི་འདི་འདྲ་བཟོ། ཞིག་རེད་འདྲ་རེད་བ། ཞིག་རེད། ཁྱོད་ཚོ་ཆུང་ཆུང་གི་པོ་པི་བརྐོ་འགྲོ་མྱོང་། རི་མགོ་ང་སྤྲང་མོ་བརྐོ་འགྲོ་མྱོང་། རི་མགོ་ལ་སྨན་རྩྭ་རེད། འདི་བརྐོ་མི་སྐམ་པོ་བཟོ་ས་རེ་བཙོང་གི་རེད། འདི་ཚ་རི་མགོ་ནས་ཡོད་ཅིག་ཡོད་ནི་རེད། འདི་ཚ་རི་མགོ་ནས་ཡོད་རེད། ད་ལོ་ད་ལོ། ཤུག་པ་འཐུ་ས་སོང་ལེ་ཨོ། ད་ཆ་རང་ལ་ཡོད་ཅིག་གི་སྟོང་སྐོར་གནས་ཤུལ། ད་འདི་རང་ལ་སྟོང་སྐོར་གནས་རི་ཟིག་ཡོད། ད་རི་ད་ཁྱོད་ཟེར་སྟོང་སྐོར་གནས་ཤུལ་ཟེར། ཨོ་དེ་རེད། ཨོ་དེ་གི་དེ་རེད། སྟོང་སྐོར་གནས་ཤུལ་རེད། ད་འདི་ན་ཅི་ལ་ང་ཚོ་སྤུ་གི་ཐུན་མོང་མ་ཡིན་པ་གི་ད་གཞན་དང་མི་འདྲ་བའི་གི་ཁྱད་ཆོས་གཙོ་བོ་ཡོད་ས་ཅིག་ད་ང་ཚོ་སྟོང་སྐོར་གནས་ཤུལ་འདི་ཆགས་བསྡད་ཡོད་རེད། འདི་ན་ཆགས་བསྡད་ཡོད་རེད། ཡ་ཡ་ཡ། འདི་སྟོང་སྐོར་གནས་ཤུལ་འདི། ད་འདི་ཅི་ཅི་བཟོ་ཤེས། ང་ཚོ་འདི་དང་པོ་སྤུ་ཅི་བཟོ་དགོས་ར། སྤུ་ཅི་བཟོ་དེ་ལ་ཐོག་མ་ཇི་ལྟར་གི་བྱས་ན་ད་འདི་ནང་ལ་རྡུང་། འདི་ནང་རྡུང་ཚར་དེ་ལ་དེ་གི་ད་འདི་ནང་ཐག་ཆུ་ནང་ཐག་ཐག་དེ་དེ་འདྲ་བཟོ་དགོས་རེད། དེ་དེ་འདྲ་བྱེད། འདི་ངོ་། འདི་མ། ནང་ལ་རྡུང་དགོས་ར། ད་རུང་རྡུང་དགོས་རེད། ད་རུང་རྡུང་དགོས་རེད། འདི་ནང་དུ་གི་གི་ཅི་ཡིན། འདི་ནང་དུ་ང་ཚོ་ལི་ཤི་རེད། ལི་ཤི། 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 དཀར་པོ་འདི། ལྕགས་མ་བཞག་མི་སྲིད། ཁོ་ཁྱོད་བསྟན་ཁོ་ལྕགས་མ་བཞག་མི་སྲིད། ལྷ་འབྲུ་དེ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 ་ཚོ་རེད། ད་འདི་ནང་པོ་དེ་གཙོ་བོ་དེ་ལི་ཤི་རེད། ལགས་སོ་ལགས་སོ། འདི་ད་འདི་ཞིག་བཟོ་ཚར་རེད། དེ་ནས་འུ་ཅག་ག་ན་འགྲོ་གི་རེད། ད་ང་ཅག་ཕ་ན་འགྲོ་བ་གི་དེ་ནི་ཁོ། སྡེ་ཁ་བཟོ་ནས་གི་དེ་ན་དེ་ནི་ཕ་ན་འགྲོ་དེ་འདྲ་བཟོ་ལས་དགོས་རེད། དེ་འདྲ་བཟོ་གི་རེད། རྒན་ལགས་འདི་སྤོས་གཅིག་གི་ནང་ནས་སྨན་རྩྭ་སྣ་ཁ་ཅི་མོ་བཟོ་ནི། སྨན་རྩྭ་སྣ་ཁ་ད་སྤྱིར་བཏང་གི་ང་ཚོ་སྤོས་ལ་སྤོས་སྣ་ཁ་དགུ་ཡོད་རེད། ད་དེ་ནང་གི་སྤོས་ཆེས་ཁོ་ཆེ་བ་དེ་ནང་ལ་སྣ་ཁ་48ཡན་ཞིག་ཡོད་རེད། 48ཡན་ཞིག་ཡོད་རེད། 48ཡན་ཞིག་དེ་ནས་ཁོ་འབྲིང་བ་དེ་ཚོ་ལ་སྣ་ཁ་25། དེ་ནས་18། དེ་ནས་14། དེ་ནས་བརྒྱད། འོ་ད་དེ་འདྲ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 ་ཁོ་སྨན་རྩྭ་ཁོ་རང་འདྲ་གི་མ་རེད། ཨ་ཏི་ཉུང་ཤོས། ཨ་ཏི་ཉུང་ཤོས། ཉུང་ཤོས་དེ་བརྒྱད་རེད། བརྒྱད། བརྒྱད་རེད། བརྒྱད། མང་ཤོས་དེ་ང་ཚོ་48་རེད། དེ་ནི་ད་ནི་བར་རོ་ལ་དེ་ནི་ཁོ་འདྲ་གི་མ་རེད། དེ་དུ་ཁོ་ད་གོང་ཆེ་བོ་དུ་ཁོ། རེད། གོང་ཆེ་བོ་ད་པོ་རེད། དེ་ནི་འུ་ཚོ་པ་ན། ཨ་འདི་ལས་ས་འགྲོ་སྤི་ལས་ས་འགྲོ་ཨ་ར་ཆོ། རེད་རེད། ཨ་འདི་ཁ་ཚ་དེ་ལ་མི་འདྲ་ཅིག་བཙལ་ནི། དེ་ད་འུ་སུ་པ་ན་སྨན་འདི་གའི་བུ་མོ་གཉིས་ཡོང་ཨ་ན་འོ་ནི་ལས་ཀ་ལས་ཤིག་ངའི་ར་སྟོང་སྐོར་བུ་མོ་ལས་ཀ་ཅི་འདྲ་མང་གི་ཨ། སྟོང་སྐོར་བུ་མོ་ཡག་མོ་ད། ད་རྗེས་མ་ང་ནི་སྟོང་སྐོར་བུ་མོ་མནའ་མ་ལྟ་གི་ད། དེ་ག་འདྲ་ནི་མནའ་མ་མི་ཟ་བསམ་པ་མི་གཏོང་། ཨ་ན་པི་ལས་ས་ར་རོ། ད་ཁྱོད་ལ་ནི་རྡོ་ལ་གཏོང་ང་ཁྱོད་བ་ལ་འཇུ་ཟེར། པི་ཨ་འདི་ཟ་ད་ལག་པ་གི་ཅུང་ཅུང་ལས་གི་ས་རེད། རེད་རེད། ད་ལག་པ་གི་ལས་ཀྱི་ད་འདི་འདྲ་བཟོ་ཤེས། ལག་པ་བཀྲུ་ས། རེད། ལག་པ་བཀྲུ་ས་འོ་ངོ་མ་རེད་ཡ། ལག་པ་བཀྲུ་ངེས་ཀྱི་ཅིག་ལས། རེད་རེད། ང་ཆོ་ལག་པ་ཅིག་བཀྲུ་བཏང་བཞག་ལས་ན་ཆོག་ནི་ར་ཟེར་ན། ཆོག་ཡ་ཡ་ཡ། ཆོག་རེད། ད་ལག་པ་ཅིག་བཀྲུ་རེད། ན་ངས་བཀྲུ་དང་གོ། དང་པོ་ལག་པ་ཅིག་བཀག་ཏུ་ཆུ་རུ་བཀྲུ་ཤོག་མཉམ་དུ་བཀྲུ་ཤོག་དེ་རང་རང་རྗེས་མ་བཀྲུ། ལག་པ་རྗེས་ན་དུ། ཡ་ཡ། གི་ད་འདི་ན་ན་ཚ་ལེ་རེད་འགའ་ཁོ། ང་རེད། ན་ཚ་ལེ་རེད། ན་ཚ་ལེ་རེད། ད་གི་དེ་འདྲ་ཚ་ལེ་གི་ཐིག་གོ་ཨ་འདི་གྲ་སྒྲིག་བཟོ་ཚ་ས། འདི་ཕི་སྐྱེ་གོ་ལེ་རེད་གི། རེད་ད་ན། མོ་ན་རོ་ཕི་ལོ། རེད། འདི་ང་ཚོ་སྤོས་གི་སྤོས་གྲི་ཟེར། སྤོས་གྲི། ང་ཚོ་གྲི་ཡོད་ར། སྤོས་གི་གྲི། སྤོས་གི་གྲི་ལ་རེད། ཨོ་ཁ་ཁྲ། ད་འདྲ་བཟོ། ད་འདྲ་བཟོ། འདྲ་བཟོ་ས་མ་རེད། ང་ཚོ་པི་ལག་པ་ནོ་རྫས་ད་འདྲ་བཟོ་འཇའ་འདྲ་ཁོ་ལག་པ་ནོ། གྲོ་མ་མ་བཟོ་མི་འདྲ་ཁེར་འགྲོ་རེད། དེ་འདྲ་ང་ཚོ་འགྱུར་གི། དང་པོ་འདི་ཡིན་ན་ཁ་ཤོང་མི་འདྲ་ནི་ཆག་འགྲོ་རེད། ཨོ་དེ་འདྲ་ཟེར། ད་འདྲ་བཟོ་ས། ད་ལག་པ་གི་ཨ་འདྲ་བཟོ་འཇི། ད་འདྲ་བཟོ་འདི་གི་ཡ་ནི། འདི་གི། འདི་གི། འདི་གི་ནི་ཁུ་རེད། མཐེ་མོ་ནི། མཐེ་མོ་གི། འདི་ཙི་མེ་ཙི་མེ་ཡི། མཐེ་མོ་གི་ཨ་འདྲ་བཟོ། ད་གཙང་མ་ལི་མི་ཤེས་སོང་། གཙང་མ། པི་ལི་མི་ཤེས། ང་འདི་དཀའ་མོ་ཡོད་ས་ལྷང་གི། ལག་མགོ་འཇའ་དེ་དུང་འདི་ཡག་གི་རེད། ཨ་འདྲ་བཟོ་རེད། དེ་རེད་དེ་ནི་ཨ་འདི་བེའུ་ཅི། འོ་གི་ཁྱི་གི་ཨ་འདྲ་ཙེ་བཟོ་དུ་ཚང་མ། ག་འདྲ་ཟེར་ན་ཡོང་གི་མི་འདུག་ང་ནི། ཨ་འདི་གི་ཡ་ནི་གུ་གི་རེད། འདི་གི། ཨ་འདི་གི་མ་གི། ཨ་འདི་གི་ཡ་ནི། ནི། ཨ་འདི་གི་ཡ་ནི། ཨ་ཡ་ཤི་ཤི་ཤི། འདི་གི་ཡ་ནི། ཡ་ཧེ། ཨ་འདྲ་བཟོ། ཨ་འདྲ་མ་རེད། ལག་པ་གི་ལག་པ་ཨ་འདི་སོ་དེ་གི་ཨ་འདྲ་བཟོ་འཇི། དེ་ནི་ཨ་འདི་གི་ཨ་འདི་ཡ་ཀྱུ། དེ་ནི་ཨ་འདྲ་བཟོ་ས་ཆ་དེ་རེད། ཨ་འདྲ་བཟོ། དེ་ནི་ཨ་འདི་མཐེ་མོ་གི་ཡ་ནི་གུ་གི་རེད། མཐེ་མོ་གི་ཡ་ནི། འདི་ནི་གོང་རྫོང་གི་སང་གི་མི་འདོང་ས་མི། ཨ་དེ་རེད། ད་གན་འདི་ལས་ཚར་རེད། དེ་ནས་ཅི་འདྲ་བཟོ་གི་རེད། དེ་ཁོ་སྐམ་ས་བཀག་དགོས་གི་རེད། ག་ན་བཀག་འགྲོ་གི་རེད། དེ་ནས་ཕར་འགྲོ་དགོས་རེད། ནང་ལ། ནང་ལ་ཕར་འགྲོ་དགོས་རེད། དེ་རང་འགྲོ་ཆི་ཅི་ལས་དུ་འུ་གཉིས་སྐམ་ས་འགྲོ། འགྲོ་ཨ་ཅི་སྐལ་ཅི་ཡ། ད་ངས་དེ་ཀ་མ་ར་བས་ཡོད། རེད་དེ། རེད་དོ། ད་ཤོག་ཡ་ག་ལེ་ཅི་ཨ། ཡ་ག་ལ། ད་རང་འགྲོ་འོང་མ་འོང་འདི་མ་པ་འོང་ཆོག་ས་རེད་ཨ། རེད། ལ་ཤི་ཁེ་དང་ཨ། ལ་ཤི་མཁན་མི་མཁན་དེར་ད་ན་དུས་ད་ཧ་གོ། ཆུ་ཞིག་ལ་ཡ། ཁྱོད་རང་གི་དེ་རང་བཟོ་ནི་ཅི་ཕན། འདི་ཡིན་ནོ། ཝ་འདི་གྲངས་མང་པོ་བཀང་ཡིན། རེད། ཨ་འདྲ་ད་མང་པོ་བཀང་ཡོད་རེད་ད། ད་འདི་ཚོ་ཚང་མ་སྤུ་སྐམ་ས་ཨ་རེད་གི། རེད། སྤུ་སྐམ་ས་རེད། ཨོ་ལགས་སོ། ཨ་ན་བཀང་ཆོག་ད། རེད། ཨ་འདྲ་སོ། ངས་འདི་ན་བཀང་ཆོག་ལེ་རེད། ཨ་རེད། དེ་ན་བཀང་ཆོག་ལེ་རེད། ཕ་ན་ཕ་ཏུ་མི་སི། ཨ་དེ་འདྲ་སོ། ཝ་ཡ། འདི་ཡིན་ན་མེད་ན་ཉི་མ་ནི་བཀང་རྒྱུ་མེད་ལེ་རེད། ཉི་མ་ནི་བཀང་རྒྱུ་ཡོད་ལ་མ་རེད། ཁོ་འདི་ཉི་མ་མེད་ས་བཀང་དགོས་གི་རེད། ཉི་མ་ནི་བཀང་ན་ཁོ་ཤོད་གཅིག་ནས་གི་པི་འཁྱོག་འགྲོ་གི་རེད། ཨ་ནི། ཨོ་འཁྱོག་འགྲོ་ལེ་རེད། འཁྱོག་འགྲོ་ལེ་རེད། དེ་ནས་ཡོ་ཁོ་དྲི་མ་དེ་ཡོ། དེ་ཡར་འགྲོ་ལ་རེད། ད་རེད་དེ་གི་ཅི་མི་འདུག་ཨ་འདྲ་བཟོ་བཀོད་གི་རེད། གྲི་ནང་ནས་བཀང་གི་རེད། གྲི་ནང་ནས་བཀོད་གི་རེད། ཨ་དེ་འདྲ་ཅི། རིན་པོ་ཆེ་རེད། དེ་ནས་གི་ཨ་ནི་རྐང་ཚང་མ་ཅི་ཡོང་མི་ཁ་འདྲ་ཆག་པ་རྒྱག་གི་རེད། རེད། ད་རྐང་ཚ་དེ་ལ་ཡོད་དེ་མི་ཁ་འདྲ་ཡོང་མི་ན་འདྲ་ཡོང་ཆག་པ་རྒྱག་ཨ་འདི་ཅི་རྐང་ཚ་འདུག་ཨ་འདི་ཅི་རྐང་ཚ་རེད། དེ་ངས་ཅི་ཁ་གི་རེད། རེད། དེ་རང་25་ཡོད་ལེ་རེད། ཁ་ཤས་ཁ་ཤས་ནི་30་ཡོད་ལེ་རེད། དེ་ན་འདྲ་ཟེར་རྩིས་ཡིན་ནི། ལགས་སོ་ལགས་སོ། ཡ་ཅི་ལེ། ངས་ཚེ་ལེ་མ་ལེ་གི། ཅི། ཅི་འདྲ་བ་རེ་ཞིག་ལས་སྟེ། ཨེ་ལྕགས་ཀྱི་རེད། ང་རེད་ད་ན་ཅི་རེད། འདྲ་ཟེར། འདྲ་བཟོ་ས་དེ་ལ་ཁོ་གཅིག་གི་ནི་འདྲ་འགའ། ད་ན་འདྲ་བཟོ་པའི་ཆ་ཆ་ཆོག་ལེ་རེད། ཨོ་ཡ། དེ་ན་ཉི་ཤུ་གི། གཉིས་བཞི་དྲུག་བརྒྱད། 10་12་བྱས། ཨོ་ཧོ། ཨོ་ཡ། གཅིག་མ་ཁ་ཟས་ཚར་དེ། 12་བྱས། ལ་དང་སོང་ཨ། 14་15་16་17། 16་ཡག་མོ་མེད། 18་19་20། ད་འདི་ཅི་འདྲ་དགོས་གི་རེད། ད་འདྲ་ས་འདི་གི་རེད་གི་གི། འདྲ་ས་ག་གི་གི་རེད། འདི་སྙོམས་པོ་ཡེ། འདི་སྙོམས་པོ། མགོ་གཅིག་དགོས་གི་གཅིག་དགོས་ར། ལ་ཀ་སྐུད་པ་དེ་དུ་མོ་དེ་ནི་ར། རེད། སྐུད་པ་དེ་དེ་ཟིན་ཁྲ་ཡིན་འདྲ་ཟེར། ཨ་ཅེ། ཨོ། ཨོ་དེ་འདྲ་མི་དྲི་ག་ལེ་རེད། རེད། དེ་འདྲ་ཟིན་མི་དྲི། དེ་ནི་ཁ་ལ་དེ་ཟིན་མང་པོ་ཟིན་དྲི། དེ་ནི་འདྲ་ས་འདྲ་ས་མི་དྲི་པ་རེད། ཨོ་དེ་འདྲ་ཟིན། དེ་བདེ་མོ་ཡིན། ད་མཉམ་ལས་ཁང་ནང་དུ་ད་མཛེས་མ་ཆགས་གི་ཁོ་ཚོ་གི་ཟླ་ཕོགས་ཆི་ཟིག་ཟིག་རེད་དེ། ཟླ་ཕོགས་ད་ཁོ་ཆེ་བ་ལ་སྒོར་མོ་3500་ཟེར། དེ་ནས་2800་ཟེར། དེ་ཚོང་ཆེ་འདྲ་དེ་དེ། ཚོང་ཡ་ད་ཚོང་ཡག་པོ་འགི། ཚོང་ཡག་པོ་འགི། ཨ་ཡ། ད་སྤོས་ཉོ་ས་ཤོག་ཨ། སྤོས་གང་བཙོང་གི་འདུག་ད་ནི། ད་བཙོང་དུ་མ་ན་ནི་རྒྱ་ནག་མི་རེད། རྒྱ་ནག་ད། རྒྱ་ནག་དང་། ད་འདི་བོད་ཁུལ་གི་ས་ཆ་ལ་དཀར་མཛེས་གསེར་རྟ། ད་དེ་ཚོ་རེད། ང་གི་སྔོན་མ་ངའི་གི་འབྲོག་པ་ནང་ལ་ཨ་ཉོག་གི་སྡོམ་པའི་སྐོར་ཚོ་ཕན་ལ་སྐོར་དེ་སུ་ཨེ་འགྲོ་རྒྱ། ངོ་མ་དེ། ད་ང་སྡུག་རུས་ཞིབ་བྱས་པས་ད་མི་ཡོང་གི་ཡ། ད་འདི་ནང་ནས་མི་ཡོང་ཁ་མི་ཉན་གི་ཡ། སྤོས་དེ་འདྲ་བ་ལ་ངས་གོ་མ་མྱོང་། ངོ་མ་འདི་ཚོ་བྱ་འདྲ་འདྲ་བྱིའུ་འདྲ་འདྲ་ཟེར་གྱི་ཅི་རེད་དེ་རེད། ཨ་རེ་འདི་ལ་དཔེ་ལྟ་ལས་ཟེར་རེད་དེ། རེད། ད་ང་ཚོ་འདི། འདི་ལ་དཔེ་ལྟ་ནས། ངས་དེ་མོ་ཟིག་ལས་དགོས་ཟིག་ཡིན་འདི་ལ། ང་གཅིག་བསྟན་ཆུ་འདི། ད་འོ་མ་བེ་ཅི་བེ་ཅ་མང་པོ་ཅིག་ལས་འདི་ཅི་ཡག་གི་པ། ཨོ་ཡག་གི། ཨ་རེ་ཁོ་གི་དཔེ་ལྟ་འདི་ལས་ཡ་ལེ་རེད་དེ། ངས་ཅི་བཤད་ནི་ངས། ཉ་དང་ད་ད་ད། ད་མི་ཡོང་གི། ཡ་ཡ་ཡ། འདི་ཁྱོད་རང་ལས་ཀྱི་ཡིན་པ་ལེ། ཡ་ཡ། ང་འདིར་ཡོད། ཡོད་ལེ། ཡོད། ཉིན་པ་ཆུ་མ་ཤེས། ཡ་ཡ་གོ་ཐང་ཆེ། ཡ་ཡ་ཡ་ད་དེ་འདྲ་འབོ་ཆོག་ལ་རིན་དེ་ངས། ད་འུ་གཉིས་དགེ་ས་ནི་རང་བ། ངོ་མ་ཟེར་ངས་ཆར་འཇོག་གོ། ཨོ། ཟེར་དང་། ཡོན་སྟོན་པ་ཆེ། དགེ་ལ་སྐད་ཆ། ཡ་ཅོ། ད་དེ་རྫུན་མ་ཡིན་ཟིན་ཅན་གོ། ལགས་སོ་ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཨ་ནི་ངོ་མ་ངས་ཚང་ད་རེས་སྤོས་འདི་འདྲའི་གི་ཅི་འདྲའི་ལས་བྱེད་ཚང་མ་རྒྱུན་ལས་ཡག་པོ་ཅིག་བྱེད་ཀྱི་རག་སོང་། རེད། ཨ་ནི་དེ་ད་སྤོས་འོང་འདི་འདྲའི་ཡག་མོ་སྤྲང་བོ་ལས་ཡ་ལེ་རེད། རེད། འདི་ཚོ་སང་ཉིན་རྐང་ཚ་དུས་ག་ཚོད་ཕར་བཙོང་འགྲོ་དུས་རིན་ཆེན་སྒྲོལ་མའི་གི་ལག་བཟོ་ཟེར་ནས་དེ་མི་ཅིག་རྒྱག་རོགས། ང་འགྲོ་གི་ད། ལགས་སོ་ལགས་སོ། ཨ་ནི་ད་ཁྱོད་ཚོ་གི་ལས་ཀ་དེ་ཚོ་རྗེས་ཡག་ཅིག་རྗེས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ལགས་སོ། ལགས་སོ། ཨོ་ཨོ་ཐུགས་རྗེ་ཆེ། ཡ་བཀྲ་ཤིས་བདེ་ལེགས། ཨོ། ཨ་ཅེ་ཤོག་ན་གང་ས་གང་ནས་ད་རུང་ཨ་ཆུ་གི་སྤོས་འདི་རིག་གནས་ཀྱི། ཨོ་ལེ་ཨོ་ལེ། ས་ཆ་ག་ལ་སོང་ན་ཧྲང་ཧའེ་སོང་ན་ཀོང་ཀྲོའུ་སོང་ན་ཏང་འདི་ཨོ་སྟོང་སྐོར་བོད་སྤོས་ཟེར་ཏེ། ལགས་སོ་བཀའ་དྲིན་ཆེ། ལགས་སོ། དེ་ནས་ཁ་ཚོན་ནོར་གྱི་ཟེར་ཡོད་ལེ། ད་དེ་རིང་གླིང་ཁ་ཞིབ་པོ་ཅིག་གཏོང་གི་རེད། རེད། མི་རེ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 ་གི་རང་རང་གི་ཚོགས་པ་རེ་བྲིས་ཤོག་ཟེར། ད་ཁྱོད་ཚོ་དེ་དང་ངའི་རྒྱན་ཆ་དེ་ཡག་དྲག་དྲ་མོ་ཡག་ད། བཤད་ཀྱི་མེད། མ་ཡག་རང་ཡག་རེད། མ་ཡག་རང་། རྐང་རྗེས་ཡོད་པ་དེ་ཁྱོད་ཡིན་ས་རེད། མེ་ཏོག་ཨེ། སྟོན་ཀ་གི་མེ་ཏོག་ཡིན་ས་མི་གི་ད་རོ། དེ་རིང་ངའི་འདྲ་ཞིག་ནི་ད་ང་ཚོ་གླིང་ཀ་གཏོང་ཡོང་དུས་ཕ་ཡུལ་གི་གནའ་གྲོང་ཆའོ་མི་ཚོགས་པ་ཅིག་གདན་འདྲེན་ཞུས་ཡོད། ཨ་ནི་དང་པོ་ཁོ་ཚོ་ཡ་གདན་འདྲེན་ཞུ་ར། ཨོ་རེད། ཡ། ལགས་སེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་དགེ་སྒོ་ཆ་ཡིན་པས། ངོ་མ། ཨ་ནི་ཨ་ཕྱི་ཆ་ག་རེད། ཨོ་འདི་ཆེ་འདི། འདི་ཆེ་འདི་ཁྱེད་ཚོ་གི་གནའ་གྲོང་ཁྲིམས་དུ་གྱོན་གྱི་ཆེ་རེད། རེད། ཕ་ཡུལ་ལ་གནའ་གྲོང་ཆའོ་རེད། འདི་རྒྱན་ཆ་དེ་ལྟ་རེད། ཨོ། ཨ་ལ་ལ་སོ་ཞི་མ་པ་ཤོ་དེ་ལེ་མོ་དེ་ལེ་སོ་འདྲ་ཤོ་ཡ། མགོ་ཡ་ར་ལྕགས་ནི་མ་རེད། ཨ་ལ་ལ་སོ་ཞི་བ་པོ་ཤོ་དེ་ལེ་མོ་དེ་ལེ་མོ་འདྲ་ཤོ། ཨ་ལ་ལ་སོ་ཞ་འགྲོ་ཚོ་རྒྱ་ཡ་ཧོ་ཞུ་རུ་ཡ་ཞེ་པེ་ཀོ་ཞུ་ཡ། ངོ་མ་ང་ནི་སེ་སྡུག་མི་འདྲ་ཅི་རེད། ཨ་ལ་ལ་སོ་ཞ་འགྲོ་ས་རྒྱ་པེ་ཀོ་ལེ། ངས་ཚོང་ཤེས་གི་ཆུང་དུས་འདི་འཇམ་ནི་རེད། ཡ་ཞི་པེ་ ལ་སེ་ལ་སེ་ཨ་མོ་ཁྱེད་ཡ། ཨོ་ཡ། ཁ་དྲོ། ཧེ་ཤ་ཀྲ་ལ་ཀ་ཐི། ཨོ་ཡ། ཡ་ཁ་ཀྲ་ལ་ཆེ་ཐི་ཡ། ཡག་པོ་ཆོང་ཐི་ལ། ཡག་པོ་ཆེ། ཡ་ཡ་ཡ། ད་ཁྱེད་ཚོ་སུ་ཡིན། ང་ཡིན། ང་ཡིན། ང་། ལོ་བསམ་ཁྲ་ལགས། ཡ། ཡིན་ཆེན་པོ་ཅན་ཡ། ཡ། ད་ལུ་འདི་བར་རྫ་རུ་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ནི་ལ་ས་པ་ཡི་དེ་སོ་ཡ་ལ་ལ་སི་ལུ་སོ་ང་ཡི་ཤེ་ང་ཡི་ཤེ། ལ་ཉིན་མོ་འགའ། 100%་རོ། ཨོ་ཡ། གོ་ལ་པ་ཏུ་རོ་སེ་མ་རོ་སེ་མ་རོ། དེ་ད་ང་ལ་ཡོང་ལེ། འདི་བཟོ་གི་རེད། ཡ་ལ་ག་ཛི་ལུ་སོ་ང་ཡི་ཤི་ང་ཡི་ཤི། མཛེས་པའི་ལ་ནི་རྗེ་ཆ་དགའ་བའི་ལ་ནི་ཕ་ཡུལ། ཀེ་ལ་ཤེ་རོ་ངས་ཤེ་རོ། སེ་མ་རོ་སེ་མ་རོ། རོ་སེ་མ་རོ། རོ་སེ་མ་རོ། མཛེས་པའི་ལ་ནི་རྗེ་ཆ་དགའ་བའི་ལ་ནི་ཕ་ཡུལ། གོ་ལ་པ་ཏུ་རོ་སེ་མ་རོ་སེ་མ་རོ། རོ་སེ་མ་རོ། སྙིང་རྗེ། དཔེ་མ་སྲིད་པ་ཡག་ལེན་སོང་། བཀྲ་ཤིས་བདེ་ལེགས། ཁྱོད་གཉིས་སུ་ཡིན། ད་ང་ཡིན། ད་ང་ཡིན་པ། ཁྱོད་ཡིན་མི་དགོས། ད་འོ་མ་མགྲོན་མོ་ལ་ང་དེ་ཅི་བསྟན་ས་ཅི་འོ་མ་ཞོ་སྒྲོ་ཅི་རྒྱན་ས་འགྲོ་ཟེར། ཞོ་སྒྲོ་རུ་ང་ཚོ་དཀར་མཛེས་ཁུལ་གི་དཀར་མཛེས་རྫོང་། ཞོ་སྒྲོ་རྡོ་སྒྲོ་ཆ་མོ་དེ་འདྲ་སྐད་གྲགས་ཅན་གྱི་ཅིག་ཡོད་ར། ཡོད་རེད་ཡོད་རེད། དེ་ནས་ད་རིང་ངེད་ཀྱི་ཚབ། ང་ཚོ་དཀར་མཛེས་ཁུལ་གྱི་ཕོ་གསར་ཆགས་གི། ཡ། ཨ་ཡ་ཚང་མ་ཞོ་སྒྲོ་རྡོ་སྒྲོ་ཅིག་རྒྱག་རོགས་ཟེར། ཡ། ང་འདི་ནས་ཆང་། འདི་ཆང་ཧི་མ་གི་གི་ནང་འདི་ཆང་འདི་ཆང་། ཁུལ་གཙང་ཤོད་རུས་དེ་ད་ལྟོས་རྗེས་ཟེར་ཡ། ཁྱོད་ཆུང་ཆུང་ནས་ཚེ་ཧོ་ཀྲོ་བྲིས་ཐི་ལ། ཡ། ཅན་ཇོ་ག་གོ། ཆེ་འདྲ་དེ་རེད་འགྲོ། དོན་ཆེན་ནི་ཡག་པོ་གདའ། ཡིན་ན་ཡང་འགོ་ཁྲིད་ད་དུ་འགྲོ་རེད་ཤག་ད་ཁྱོད་གླུ་ལེན་ཤེས་རེད་མི་ཚེ་བྲོ་འཆམ་ཤེས་ས་མ་རེད་ཟེར། དྲང་མོ་རྫོགས་མ་འདུག་ཨ། ང་ད་རུང་ག་ལེ་རྗེས་ལ་ད་ཁྲིད་ཧོ། ད་ཁྲིད་ཡོད་ནི་ཁྲིད་ཧོ། ང་ཚོ་དཀར་མཛེས་རྫོང་གི་ད་རེས་མཐོ་ཤོས། ཨོ་ཡ། སྐད་ཆེ་ཤོས། སྒྱུ་རྩལ་ཡག་ཤོས། ཨོ་ཡ། ཨོ་ཡ། གནམ་འོག་གི་ཉ་ཡོད་ཆེ་ཤོས། ཨོ་ཡ། གཞི་ནང་དགོས་ལ། ཨོ་ཡ། མེད་ལ་ཅི་བཟོ་ལེ་ཤི། མི་ཤེས། ཨོ་ཡ། བློ་བཀྲ་ཤིས། ཨོ་ངས་བསམ་ཤེས། ཡ་བློ་བཀྲ་ཤིས་གདན་འདྲེན་ཞུ་རྒྱུ་ཡིན་གོ། རེད། ངོ་མ་ད་ག་ལེ་ཉོན་ཨ། མགོ་སྒུར་སྒུར་བྱས་ནས་ཉན་ཤོག་ཨ། དཀར་མཛེས་རྫོང་གི་ བཀྲ་ཤིས་བདེ་ལེགས། ཨོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། ད་ཐད་ཀྱི་མ་ཐུག་གོ། ཡ་འདི་ན་བཞུགས་རོགས་བྱེད། ཡ་ཡ་ཡ་ཡ། ད་ཅི་མི་ཅི། ཡ། དཔེ་མ་སྲིད་པ་ཡག་པོ་ལེན་སོང་ཨ། ད་འདྲ་འདྲ་ཟིག་རེད་ཟིག་འུ་གཉིས་འདྲ་འདྲ་རེད་དེ་དེ། ད་ཁྱོད་འདྲ་འདྲ་བའི་སྒོ་ཟེར་ནི་བས་ཆོག་ད་ཁྱོད་ཀྱིས་རྩོད་པ་རྒྱག་རྒྱུ་མ་རེད། རིན་ཆེན་སྒྲོལ་མ་འདི་ལྟར་ལྷང་འདུག་ཡ་རེད། འོ་ཡ་འོ་ཡ་འོ་ཡ། ཁྱོད་དེ་རེད་ཅི། ངས་དེ་རིང་མཛེས་མ་མེ་ཏོག་འདྲ་མ་ཏག་ཏག་གི། ཨ་ལེ། ངི་ཆོའི་དེང་རབས་ཀྱི་ཞབས་བྲོ་ཟིག་གྲ་སྒྲིག་ཡོད། དགའ་བསུ་ཞབས་བྲོ། ད་ནི་ན་ཚ་པོ་ཅིག་ཉིན་ས་ར། དོ་དགོང་། རེད། ཨོ་ཡ་གནམ་གྲུ་ནི་ཆང་ས་རེད། གནམ་གྲུ་ནི་ཆང་། ད་འདི་གི་ལོ་ཆུང་གི་གྲ་སྒྲིག་འདུག་གོ། ངི་ལ་ཧ་ཟིག་གོ་ར། ཆུ་དུ་ཡ། ཡ། ཐུགས་རྗེ་ཆེ། ཡ་ཡ་ཡ་ཡ། བུ་མོ་མེ་ཏོག་འདྲ་བ་ཞིག་གིས་ང་ཚོ་ལ་ཞབས་བྲོ་ཡག་མོ་ཅིག་འཁྲབ་སོང་། རེད། ཡང་བུ་མོ་མེ་ཏོག་འདྲ་བ་ཞིག་གསལ་སྒྲོན་ཟེར་རེད། བུ་མོ་ཆུང་ཆུང་། སྲས་ཀྱི་སྒྲོལ་མ་ལགས་ཀྱིས། སྲས་ཀྱི་སྒྲོལ་མ་ལགས་ཀྱིས་དགའ་སྤྲོའི་གླིང་ཁ་གི་སྐུ་མགྲོན་ཚང་མ་དང་གྲོགས་པོ་གྲོགས་མོ་ཚང་མ་ལ་གླུ་དབྱངས་ཅིག་འབུལ་རྒྱུ་རེད། གསལ་སྒྲོན་ལགས་ཕེབས་འོང་རོགས་ལ། ཨོ་ཡ་བཀྲ་ཤིས་བདེ་ལེགས། ངའི་ཕ་ཡུལ་སྒང་བ་བོ་ཡུལ་ན། གངས་དཀར་པོ་རྩེ་མོ་དྲན་ལ་ཟིག་ཆུ་ཡུ་ཡུ་མ་འདྲ་ ཁྱེད་ལ་ཡོད། རྩྭ་ལྗང་ལོར་ཟིལ་བ་ཁྲོམ་མེར་ཡོད། ངའི་ཨ་ལོང་ལ་མོ་ཨ་ལོང་ལེ། ངའི་ཡང་ལ་ཁྲོམ་པའི་ཐུགས་ལ་འཇོག་གདོང་གི་ལ་མོ་ལེ་མགོ་ཡང་རི་ཁྲོམ་པ་གི་མགོ་ཡུལ་དེ་ནི་ཆུ་ཡང་མཆོད་རྟེན་ཡིན་ནི། བཀྲ་ཤིས་བདེ་ལེགས། ལགས་སེ། ཡ་ཐུགས་རྗེ་ཆེ། གསལ་སྒྲོན་ལགས་ད་ན་བཞུགས་རོགས་ལ། ལགས་སེ་ལགས་སེ་ཐུགས་རྗེ་ཆེ། ཡ་ད་ང་ཚོས་དེ་རིང་གོ་སྐབས་དམ་འཛིན་བྱས་ནས་སྟོང་སྐོར་གྱི་གནའ་གྲོང་གི་ལོ་རྒྱུས་ཐུང་ཐུང་ཅིག་ལ་རྒྱུས་ལོན་ཅིག་བྱེད་ར་རེད། རེད་རེད་རེད་རེད། ཨ་ནི་རྒན་ང་ཚོ་སྟོང་སྐོར་གནའ་གྲོང་ཟེར་གྱི་དེ་ལ་གྲོང་སྣ་ག་ཚད་ཡོད་རེད། ཡ་གི་ཡིན་ན་ཡ་གི་སྟོང་པ་ཟིག་ཡོད་རེད། སྟོང་པ་ཅིག་ཨོ་སྟོང་པ་ཅིག་ཡོད་ལ། ཨོ་ཡ། གནའ་སྔ་མོ་གི་ལོ་རྒྱུས་བཤད་ན། ཨོ། ད་དེ་རིང་ནང་ང་འདྲ་ཟེར་ན། ང་ར་སྐད་ར་པ་གཅིག་གི་དེ་ནི་ཡ་གི་ཚུ་ཕེ་ཡ་རེད། དེ་ནང་ལ་གྲོང་སྣ་61ཡོད། 61ཨོ། གྲོང་སྣ་61ཡོད། ཨོ་ཡ། དེ་ནི་ང་ར་གི་ཁུལ་ལས་ཀྱི་དེ་གྲོང་སྣ་30ནང་ཟིག་ཡོད། ཝ་གྲོང་སྣ་30། གྲོང་སྣ་30ནང་ཟིག་ཡོད། ཨོ། དེ་ནི་དུ་ཀོ་ས་དེ་དེ་ནི་གྲོ་དེ་ད་སྔ་མོ་ཡས་ཀྱི་དང་། གནའ་གྲོང་དེ་དེ་ནི་དུ་ཀོ་ས་ནི་དེ་ནི་ཆོག་ལུགས། དེ་ཆོག་ལུགས་ཀྱི་མགོ་ལ་དང་པོ་སྲིད་པ་སྤྲུལ་པ་ཆགས་ཀྱི་མ་རེད་ད། རེད་རེད། སྤྲུལ་པ་ཆགས་ཀྱི་གི་ལོ་རྒྱུས་མགོ་ལ་བཤད་ན་རྒྱས་པ་བཤད་ཀྱི་ཡ་རེད་དོ། ད་ཐུང་ཐུང་ཅིག་བཤད་ན། དེ་ནི་བཤད་སྲོལ་གཉིས་ཡོད་ལ་རེད། ལགས་སེ། བཤད་སྲོལ་གཅིག་དེ་ཆི་དེ་རེད་ཟེར་དུས་སྤྲུལ་པ་ཆགས་ཀྱི་དེ་རེད། དེ་ནི་ཚོ་པའི་ནོར་བཟང་པོའི་གི་དེ་ནི་མི་སྣ་རྡོ་ར་དཀར་མོ་ནང་ནས་གི་ཐོག་ཞིག་སྤྲང་ཆོག་གི་དེ་ནི་ངེད་ཀྱི་རྒྱ་ཆ་བོད་ལ་སྤྲོ་བ་གི་དེ་རེད་ལ་དེ་ནི་སྤྲོ་སོ་ཆོག་གི་ཐོག་ཞིག་སྤྲུལ་པ་ཆགས་ཀྱི་ནང་ལ་གྲོང་སྣ་རྩི་ཡོད་ལ་རེད། ལགས་སེ། བ་བཟའ་ཁྲི་ཆོག་དེ་ནི་བོད་ལ་ཚེ་དེའི་སྤྲོ་གི་དེ་རེད་ལ། དེ་རེད་སྤྲོ་ད་ཡི་ཛ་གི་དུ་ཁོ་གི་དེ་ནི་སྤྲོ་ལས་ཁ་ཟེར་དེ་དེ་ནི་ད་ཡི་ཛ་སྤྲུལ་པ་ཆགས་ཀྱི་གི་མགོ་ལ་བཤད་སྲོལ་འདྲ་ཟེར་སྣ་ཁ་གཉིས་ཡོད་ལ་རེད། སྣ་ཁ་གཉིས་ཡོད་ལ་རེད། མདོ་སྡེ་བཤད་དེ་མི་འདྲ་ཟེར་རེད་རེད། བུ་མོ་རུ་སོགས་ཀྱི་རྒྱན་ཆ་དེ་འདི་རྒྱན་ཆ་ནི་ལ་རྩི་ཤེས་ཡོད་ཀྱི་དེ་རེད། ནི་མགོ་གི་ནི་ཡི་གེ་དེ་ལ་ཤེས་རྒྱ་ནི་དཀོན་མཆོག་སོགས་ལ་དེ་ནི་མ་འདྲ་ཕུལ་དང་འདྲ་འདྲ་ཡོད་ཟེར། ཨོ་དཀོན་མཆོག་སོགས་ལ་མ་འདྲ་ཕུལ། ཨོ་ཡ། ཨོ་ཡ། ད་མཛོ་ལི་ཀི་ས་རྒྱལ་པོ་གི་དེ་ནི་དགའ་སྐྱ་ལོ་སྲིད་སྐྱོང་འབྲུག་མོ་དེ་ནི་སྐྱ་ལོ་གི་རྒྱུད་སྡེ། ཨོ་ཡ། སྲིད་སྐྱོང་འབྲུག་མོ་གི་སྐྲ་བདག་ཨོ་ཡ། དེ་ནི་ད་སོ་ནི་རྟ་རྒྱུག་གི་རྒྱུན་འཇུག་ཞེས་ཡ་གི་ཁོ་སེང་ཁྲི་མགོ་ལ་དེ་ནི་ཀི་ས་རྒྱལ་པོ་བོས་རེད། ཨོ། ཀི་ས་རྒྱལ་པོ་བོས་རྒྱུ་དེ་རེད་ལ། ཐོག་མ་ངོ་མ་ཁི་གཉིས་གཉིས་ལྟས་ད་ང་ར་གི་གཉིས་ལྟས་ཟེར་རེད། གཉིས་ལྟས་དུ་ཁ་ལ་དེ་ནི་འདི་ཆ་ལུགས་དུ་ཐེ་དང་པོ་རེད། ཨོ། མཛོ་ནི་འབྲུག་མོ་གི་ཆ་ལུགས་དུ། ཨོ་ཡ། འདི་འབྲུག་མོ་གི་ཆ་ལུགས་རེད། དེ་ནི་ཚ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 ་ས་འདི་མི་འདྲ་18ལ་ཆ་ལུགས་མི་འདྲ་18ཡི་ཛ་ད་ཛ་ད་ལ་རེད། ལགས་སེ། འབྲུག་མོ་དུ་དེ་ནི་ས་འདི་མཛུ་གུ་སོ་སོ་དེ་ནི་ཀི་ས་རྒྱལ་པོ་ཕེ་ཡ་མ་རེད། ཨོ། དེ་གི་ས་ཆ་ལ་དེ་ནི་ས་འདི་མི་འདྲ་18ལ། ཐོ་ཤི་ཆ་ལུགས་མི་འདྲ་18ཡོད་ཛ་དེ་མི་གི་བཤད་སྲོལ་ཡིན་ལ་རེད། ལགས་སེ་ལགས་སེ། ད་དེ་རེད། ད་ཐུ་ཐུ་ཤི་མདོ་སྡེ་ཤེས་ཅན་ཨོ་ཡ། ད་དེ་མི་འདྲ་ཟེར་རེད། ལགས་སེ། ཐུགས་རྗེ་ཆེ། རྒན་ལགས་རྣམ་པ་སྐུ་ཚེ་རིང་བའི་བཀྲ་ཤིས་སྨོན་འདུན་གྱི་ཆེད་དུ་ང་ཚོ། བརྒྱ་བརྟན་པར་ཤོག་ཡ། ད་ཁྱོད་རང་གི་གླུ་ཅིག་ལེན་ཤོག་དེ་ནི། ཡ། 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 ཤོག་ཕེབས་ཤོག་ང་ཚོ་རྒན་ཚོ་གཙོ་བོ་བྱས་པའི་ང་ཚོ་གྲོགས་པོ་གྲོགས་མོ་ཚང་མ་ལྟད་མོ་ལྟ་མཁན་གྲོགས་པོ་ཚང་མ་ལ་ཡ། ཡ་དེ་ནས་ང་ཚོ་སོང་ནོ། འདི་ལྟར་ཁྲ་རོ་རོ་བའི་འཛོམས་པའི་བཀྲ་ཤིས་སྨོན་འདུན་ཞུ། ཨོ་ཡ་ཨོ་ཡ། སོ་ལ་ཞེ་པོ་ཡོད་ས་ལེ། ཧ་ལ་ཞེ་པོ་ཡོད་ས་ནི་ཚེ་ལ་མཚོ་མོ་ས་ལ་སེ་མ་ལ་དུ་ཡོད། ཧ་ལ་རུ་ཚེ་ལ་མཚོ་མོ་ས་ལ་སེ་མ་ལ་དུ་ཡོད། སེ་མ་ཏོག་ཧོ། སོ་ལ་སེ་མི་མེ་ཏོག་འཕྲོ་ཤོག་ཧ་ལ་སེ་མི་མེ་ཏོག་འཕྲོ་ཤོག་ཚེ་ལ་མཚོ་མོ་ལོ་ཆུང་སེམས་པ་ལ་དགའ། རེད། ལོ་ཆུང་སེམས་པ་དགའ་བྱུང་རེད། ཧ་ལ་སོ་ཚེ་ལ་མཚོ་མོ་ལོ་ཆུང་སེམས་པ་ལ་དགའ་ཤོག་ ཡ། ཡ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་དེ་རིང་ང་ཚོའི་དགའ་སྤྲོའི་གླིང་ཁ་སྐབས་དྲུག་པ་འདྲ་བྱས་ན། རྒན་གཞོན་དར་སེར་ལྷན་འཛོམས་བྱུང་བའི་གི་ད་གླིང་ཁ་དཔེ་མ་སྲིད་པ་སྐྱིད་པོ་ཅིག་རེད་དེ། ཨ་ནི་འདི་ནི་ང་ཚོའི་དཀར་མཛེས་ཀྱི་ཞབས་བྲོ། སྟོང་སྐོར་གྱི་སྣ་བྲོ། དུས་རབས་ཀྱི་ཞབས་བྲོ། ཨ་ནི་དཀར་མཛེས་ཀྱི་གླུ་བཀྲ་ཤིས་ལགས་ཀྱི་གླུ་དབྱངས། ཨ་ནི་བསམ་ཚར་བུ་མོ་གསལ་སྒྲོན་གྱི་གླུ་དབྱངས་ཚོ་དཔེ་མ་སྲིད་པ་སྙན་པོ་བྱུང་སོང་། ཨ་ནི་མཇུག་མཐའ་ངས་འོ་འདི་ནས་རྒན་པ་ཚེ་ཐག་རིང་བའི་བཀྲ་ཤིས་ཤོག་གཞོན་པར་ ཉང་ལ་རྒྱས་པའི་བཀྲ་ཤིས་ཤོག་ཉང་ལ་རྒྱས་པའི་བཀྲ་ཤིས་ཤོག་ཨོ་ཡ། ཨ་ནི་ལོ་ཆུང་ཚོ་ཤེས་རིག་བཀྲ་བའི་བཀྲ་ཤིས་ཤོག་ཨོ་ཡ། ད་དེ་རིང་དཔེ་མ་སྲིད་པ་སྐྱིད་པོ་བྱུང་སོང་། མཇུག་མཐའ་ང་ཚོས་མཉམ་དུ་གླུ་དབྱངས་ཅིག་ལེན་རེད། རེད་རེད། ཡ་ག་འདི་ལེན་ལེ། རང་གི་སེམས་པ་སྐྲ་མོ་གཅིག་དེ་དཀར་པོ་རེད་དེ། ཡ་དེ་ནས་ལས་བྱ། ཡ་ལེ། ཨ་ནི་ད་དེ་རིང་གི་ཨ་ན་འུ་ཚང་གི་ལྷན་བཟང་འདུག་རྒྱུ་དེ་འདྲ་ཞིག་ནི་ལེ་ཚན་ཆེས་མཐའ་མ་དེ་རེད་གི། ཨ་ནི་དང་པོ་གི་ངས་ཁྱོད་ཁོ་ཚོ་ལ་ངོ་སྤྲོད་ཅིག་བྱ། ཁོ་བསོད་ནམས་ཚེ་རིང་ཟེར་རེད། ཨ་ནི་དྲ་གྲོགས་རེད། དྲ་གྲོགས། སྐད་གྲགས་ཆེན་པོ་ཡིན་རེད་ལ། སྐད་གྲགས་ཆེ་ཆེན་པོ་ཡོད་རེད། ད་དངོས་གནས་ཡོད། ལོ་རྒན་ངོ་ཤེས་ད། ཤེས་ཤེས་ཤེས། ཀྲོང་ཤེས། ཀྲོང་ཤེས། ནོ་ཡིན་ན་ད་བསྡད་ས་འགའ། ཁོ་དེ་ཅུང་ཅུང་ད་བསྡད། ཡ་ཡ་ཡ། ཁོ་འདྲ་ཞིག་ནི་རིན་ཆེན་སྒྲོལ་མ་ཟེར། ལགས་སོ་ལགས་སོ། དེ་ཁོ་པོ་ཀྲོང་ཆེ་འདི་ལ་གི། ཁོ་ཚོ་གིས་ཀྱི་ཤོང་པ་ཙམ་ཀྲོང་ཆེ་འདྲ། ཨ་ནི་འཁྲབ་སྟོན་བཟོ་ལེ་ལ་བ་རེད། ཁོ་ཡིན་ན་གེ་སར་རྒྱལ་པོ་རེད། ལས་མ་བེ་རི་རོང་གྲོ་ཟེར། ཨ་ནི་མདོ་བ་རྟ་ཕོ་ཟེར་ལེ་ཡོད་ལ། རེད་རེད། ང་ཅིག་གང་འདི་ལྟ་རྒྱུ་བཟོ་རེད། ཁྱི་ལ་ཀྲོང་གཏོང་རེད། ཨ་རེད། ད་སེ་ཀྲོང་ག་ལེ་རེད། ཡོང་ཅན་ཅི་ཅི་དེ་ཚེ་ཨ་ཤི། ཁྱི་ལ་དེ་ལྟ་རྒྱུ་ཟེར་ལ་ཀྲོང་ཡོད་ད། རེད་གི་རེད་གི། ང་ཅིག་དཔའ་བོ་གི་ཆེ་ཆེ་རེད། དཔའ་གཏོང་ན་དེ་རེད། རེད་རེད་རེད་རེད། ང་ཤིང་ཚེ་རི་མོ་ཀློག་མཁན་ཡིན། རེད། ངས་ད་ད་རེས་དེ་དགའ་སྤྲོ་ལས་ཀ་དེ་གྲུབ་པ་འདི་ནང་ལ་དེ་ནས་ཞུས་ཐུབ་པ་དེ་ཀྲོང་དགའ་ཞིག་གི། ལགས་སེ། དེ་ནས་ང་རའི་ངོ་བ་ཡིན་ན་ཕ་ཡུལ་དཀར་མཛེས་གི་རེད། ལགས་སེ། དེ་མ་ཟད་ང་རའི་བཤད་ས་འདི་གྲོང་པ་འདི་བཞག་ལ་རེད། འདི་བཞག་ལ། ས་ཆུ་པོ་ཀྲོང་གི། འདི་རེད། འདི་ང་གི་ཆུ་ཆུ་ག་ལ་ཟུག་ཚོ་ས་རེད། ད་ཟུག་ཚོ་ས། ད་ང་ངོ་བཟོ་ན་ཁྱོད་ཚོ་ངའི་ཆུ་ནུ་ལས་བཞག་ར་ད། རེད། འདི་སློབ་གྲྭ་ཆུ་ནུ་ཡ། རང་རང་ཆུ་ནུ་ང་ཆུ་ནུ་ལས་ཚར། འཛིན་གྱི་དགོས་རེད། སྒོར་མོ་སྤྲད་དགོས་རེད། སྒོར་མོ་སྤྲད་དང་མི་རྣམས་ཡང་འོང་གི་མ་རེད། ལགས་སོ་ལགས་སོ། དེ་དེ་འདྲ་རེད་གི། ཡ་འདི་ལ་སྟག་ལུང་རི་ཟེར་རུང་། རེད། སྟག་ལུང་རི་ཟེར། སྟག་འདུག་དེ་ནས་གླང་པོ་ཆེ། འདི་ནི་མི་ཁ་ཟེར་ཏེ་གླང་པོ་ཆེ་འདྲ། ཨ་ན་ཡག་ཁོ་ཟེར་སྟག་ལ་འདྲ་ཟེར། སྟག་ལུང་གཉིས་ཁ་བྲལ་རེད་འོ་ཟེར་ཏེ་སྟག་ལུང་ཁ་བྲལ་ཟེར། འདི་སྔོན་མ་ན་ཡིན་ན་འདི་གནས་རི་ཟེར་ཞིག་གནས་སྒོ་ཕྱེ་ཞོར་རེད་ཟེར། ད་སོང་ན་ཡིན་ན་དེ་ནི་གནས་སྒོ་ཕྱེ་ཡོང་། ལགས་སེ། ཡུལ་སྐོར་སྤྲོ་འཆམ་བྱེད་ས། ཨོ་དེ་རེད། ཡག་ཤོས་ཅི་རེད་འགའ་དེ་ནི་ཕ་ངོ་བོ་དེ་དང་། དཀར་མཛེས་རྫོང་གི་དགེ་ཕ་རེད། མཚན་ལྗོངས་ཅི་འདྲ་ཡག་ད། ཀྲོང་ཡག་དེ་ལ། ཡག་ད་རེད། དེ་ནི་ད་སོང་ང་རུ་དཀར་མཛེས་ལ་ཕ་ན་ལས་ཤག་ཅིག་བྱེད་བཞག་ཡོད། ཨོ་ལགས་སོ། ཟེར་བ་ཤིང་ཚེ་རིང་ག་ལ། ཤིང་ཚེ་རིང་མོ། མཚན་གཏོང་། མཚན་གཏོང་། ཨོ་ཡ། ཤིང་གི་ལ་ག་མེད་དུ། ཨོ་རི་མོ་མཚོན་པ་རེད། ད་གཙོ་བོ་ད་ལྷ་བྲིས་རྒྱུ་དང་མཚོན་རྒྱུ་དེ་གཉིས་འདྲ་མ་རེད། ཁ་ཁ། ཁྱི་གོ་ཏྲི་རོང་བཟོ་རུ་གེ། ལགས་སེ་ལགས་སེ། དེ་ནི་ཤིང་ཚེ་དེ་གཙོ་བོ་ངི་དེ་མི་སེར་གི་ནོར་ལུག་དང་དེ་ནི་ལྷ་གི་དགེ་འདུན་གི་གཙུག་ལག་ཁང་དེ་གི་ཤིང་ཚེ་གི་རུང་། ད་མཛེས་བཟོ་ད་རྒྱ་གི་མཛེས་བཟོ་གང་ མཛེས་བཟོ་རེད། ད་འུ་ཅི་ངོ་ལ་དཀར་པོ་མང་པོ་ཤུལ་ལས་དུ་ཅི་རེད། ད་དེ་རེད། རེད་རེད། མོ་ཏྲེ་ཡོང་ཀྲོང་བཟོ་དུ་ལ་གེ། རེད། ད་དགེ་ཚེ་རིང་ལྷ་མཚོ་འདྲ་ཞིག་ན་སྔ་མ་ངེད་ཀྱི་སློབ་གྲྭ་ནང་ཡོད་དུས་ཀྱི་དགེ་རྒན་རེད། ཨོ་ཡ། ཨ་ནི་དེ་རིང་རྒན་དང་མཉམ་པོ་དགའ་སྤྲོའི་གླིང་ག་ཞིབ་པོ་གཏོང་ལེ་ན་ནི། དགེ་རྒན་ངོ་མ་དཔེ་མ་སྲིད་པ་འཇོན་པོ་ཡོད་རེད། བུ་མོ་ཚོ་གི་མིག་དཔེ་ལྟ་ས། རྒན་འདི་ནོ་ད་རྨོངས་གླུ་ག་ཚད་འདྲ་བྱས་རེད། འདི་ནོ་ལ་རྨོངས་གླུ་ཡིན་ན་800་གྲངས་ཤིག་ཡོད་དེ། གཏམ་དཔེ་ཡིན་ན་700་གྲངས་ཤིག་ཡོད་དེ། མགུར་མོ་ཡིན་ན་300་གྲངས་ཤིག་ཡོད་དེ། ལགས་སེ། ད་ཉི་ཚེ་གཅིག་ཆང་ཆོག་ས་རེད། འོ་མ་ཁྱེད་ནི། ང་ཕ་བུ་འདྲ་དུ་གི་དམ་དུ་ང་ལ་སྤྲད་ན་ཆོག་ལེ་རེད། ཆོག་རེད་ཆོག་རེད། ནས། སྤྲང་པོ་དེ་ཤེས་ནི་མ་རེད། ད་ལྟ་རྒྱུ་དགའ་ལེ་རེད། ཡ་རྒན་འདི་ད་ཨ་འདྲི་ཅི་བསྡུ་སྒྲིག་བྱས་ཨ་འདྲི་པར་སྐྲུན་བཟོ་གི་ནི་ལོ་མང་པོ་དཀའ་ལས་རྒྱག་གི་རེད། ཨ་འདི་བསྡུ་སྒྲིག་བྱས་རྒྱུ་གི་དུས་ཚོད་དེ་ཡུན་རིང་པོ་ཞིག་རེད། དཔེར་ན་ན་ཡིན་ན་དཀར་མཛེས་རྫོང་ཐོག་གི་དེ་ནས་ཕུ་འདི་ཤར་ཕྱོགས་ཕྱོགས་གི་ཡུལ་ཚོ་དེ་ནས་ཟླ་ཐམ་པ་ཕྱོགས་དེ་ནས་རིམ་པ་ཚ་ཕྱོགས་སོ་སོ་ལ་འགྲོ་ནས་དེ་ནས་ད་སྐབས་དེ་དུས་བསྡུ་སྒྲིག་བྱས་སྐབས་སུ་ལ་ང་ཚོའི་གི་ཁ་པར་དུ་ལ་སོགས་དེ་དཀོན་པོ་ཡིན་རེད་ལ། རེད། དེ་ནས་དེ་གི་དངོས་ཀྱི་གི་སྐད་དེ་གི་སྒྲ་དེ་ཕབ་ཐུབ་མ་ལས། དེ་ནས་འདེབས་མཁན་དེ་གི་འདེབས་གི་སྐབས་སུ་ལ་ད་ཡིག་ཐོག་ཚང་མ་ཕབ་གི་རེད་ལ། ཡིག་ཐོག་ཕབ་གི་རེད། དེ་ཡིན་ཚར་རེད་ལ། ལོ་ངོ་6་གི་རིང་ལ་བསྡུ་སྒྲིག་བྱས་རེད། ལོ་ངོ་6་གི་རིང་ལ། ད་ལོ་6་ལ་བསྡུ་སྒྲིག་བྱས་ན་མི་ཚེ་གཅིག་ལ་ རིན་ཐང་ལྡན་པའི་དཔེ་ཆ་ཅིག་ཨ་ན་ཕུལ་ས་ལེ་རེད། རེད་ཨ། རིན་འགྲོ་མ་རེད། ད་རིན་འགྲོ་གི་དེ་འདྲ་གླུ་ལེན་ནི་ཨ་རེད། ཚིག་དེ་ཡ་བཅུ་དེ་གླུ་ལེན་ད་ཉི་ཚིག་གཅིག་འོ་མ་ལེན་ནས་ཆོག་ས་རེད། བདེན་རྒྱ་ཡང་ཚར་གྱི་མ་རེད། ད་འདི་ནང་ལ་ཚིག་སྙན་པོ་འགྲོ་ཡ་རེད། ཁ་ཆེ་ཉི་ཚིག་གཉིས། ཉི་མ་རིང་པོ་རྩམ་པ་ཞིག་ག་ལེན་ཐག་ཅིག་ཡ། ཉི་མ་རིང་པོ་རྩམ་པ་ཞིག་ག་ཚ། ང་འདྲི་ཚིག་བཟོ་གི། མིང་ལ་རྒྱ་རྒྱ་ལ་ཅིག་བྲིས་ཡོད་གི་ཟིག་དུ་བཟོ་ན། ཨོ་ལེ་འདི་འགྲིག་གི། དེ་ནང་ནས་ད་ཐིག་ཚེ། ད་གི་དགེ་རྒན་གི་ཁུ་གེ་ཡི་ཅིག་ཡིད་ལ་འཁོར་ནོ་ནང་ནས་ཨང་འདི་ནང་ནས་དུ་ང་འདི་མོ་ཟིག་ཡོད། ངས་འདི་མོ་ཟིག་བྲིས་ར་ཟིག་ནང་ནས་ཅིག་ཨ་ཏི་དགའ་ནོ་དུ་ཧོ་གང་རེད། ད་དགའ་ཞེན་གི་ཚིག་དེ་ཕལ་ཆེར་དཔེ་ཆ་ཁུ་རུ་ལ་བླུགས་ཡི་སྐབས་སུ་ལ་ཚང་མ་ལ་དགའ་ཞེན་གི་ཚིག་དེ་རོ་རེད། དེ་ད་ཆེས་དགའ་ཞེན་ཟེར་ན་ང་ཚིག་གི་བློ་ལ་ཡལ་རྒྱུ་ན་ཟེར་རེད་ལ། ད་དེ་རོ་ན་དཔེར་ན་ཡིན་ན་ངའི་ཕ་ཡུལ་གསེར་ཤུལ་ལུང་པ་རེད། གསེར་སེར་པོ་རིག་དུས་ཕ་ཡུལ་དྲན། གསེར་ཡོད་པའི་ཕ་ཡུལ་དྲན་ལེ་མིན། དྲིན་ཕ་མ་ཡོད་པའི་དྲན་ལེ་ཡིན། དེ་ད་དེ་ལྟ་བུ་གི་ཚིག་སྙན་པོ། བཀའ་དྲིན་ཆེ། ངོ་མ་ཅན་གི་དེ་འདྲ་རེད་རེད། དེ་ཚིག་སྙན་པོ་རེད་ཨ། ངོ་མ་ཆེ་རེད་ཨ། གསེར་ཡོད་པའི་ཕ་ཡུལ་དྲན་ལེ་མིན། དྲིན་ཕ་མ་ཡོད་པའི་དྲན་ལེ་ཡིན། ད་དེ་ལྟ་བུ་ཚིག་ཧ་ཅང་སྙན་པོ་ན་རེད། ཚིག་དེ་ནང་ལ་འདི་ན་ཚིག་སྙན་པོ་དྲངས་ཡོད་དེ་ལ་གི། ད་དཔེར་ན་ཡིན་ན་ང་ཚོ་འདི་གི་རྨོ་ལ་འདི་གི་སྡེ་འདི་གི་ནང་ལ་དཔེར་ན་རོགས་འགྲིག་པའི་སྐོར་ན་དང་། རོགས་དྲན་པའི་སྐོར་ན་དང་། དེ་ནས་བསླབ་བྱ་གི་སྐོར་ན་དང་། སྨོན་འདུན་གི་སྐོར་ན་སོགས་ལ་བསྡུ་སྒྲིག་བྱས་ཚར་རེད་གི། དེ་ནས་ལ་ལུ་གི་ནང་དོན་ལ་བལྟ་ནས་ལ་ད་དབྱེ་བ་མང་མོ་ཞིག་བཤད་རེད། དངོས་སུ་རོང་འབྲོག་གི་གླུ་བ་ར། རེད། གླུ་བ། གླུ་བ་ཅིག་འདྲ་ད་ང་འདི་ནི་དཔེར་ན་ཡིན་ན་རོགས་འགྲིག་པའི་གི་སྐོར། དེ་ཨ་ན་རོགས་འགྲིག་པའི་སྐོར་ཨ་ན་ལ་ཨང་གི། གི་ཆེན་ག་འདི་འདེ་བ་ནི་ཆེ། རོགས་འགྲིག་པའི་གི་སྐོར། ད་ཆེ་འདོང་ན་འདོང་ཡོད་ཆོག་ཡ་ད་དེ་ན་རྒན་གི་འདི་ནང་ལ་དུས་ད་རོགས་འགྲིག་པའི་གི་སྐོར་འདི། ཁྱོད་ང་ཅིག་གོ་རྒྱན་གི་ཅིག་དུས་ད། འདི་ལ་ང་ད་གོ་རྒྱུ་གི་འདི་འདྲ་འདི་འདྲ་གོ་དགོས་ཟེར་ལེ་གི་ཆེ། འོ་ལེ་རེད། མེད། ཆ་རྒྱུ་མེད་རེད། ཁྱོད་རུ་ཅན་ནི་ཀུ་མི་ན་ར་གི། རེད། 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 ལོ་གཞན་པ་དེ་འདྲ་ཅི་དྲན་མ་དྲན། ངས་གསར་བ་ཅིག་བཟོ་ཕ་ཚེ་འདི་ལ་ལྟ་ནས་རང་ཚོ་ན་གི་ལོ་ང་ཟིག་གོ་ཡོད། འོ་ར་གི་འདི་འདི་ར་གི། སེ་འདི་མང་པོ་བཟོ་ཤེས་རེད། སེ་མང་བ། ཡ་ཡ་ང་གན་ཟིན་ན་ཐང་ཟིན། ཡ་དགའ་བསུ་ཞུ་ཚར་ཨེ་ཐི་ཝེ། ཡ་དགའ་བསུ་ཞུ། ཨ་ལ་ཡ། མགོ་བའི་བ་ཞྭ་འདི་འོག་ནས། ཁྲ་ཆུང་མིག་གི་ཟླ་ཞིག་ཞིག་ཧ་ལ་ཡ། ཟླ་ཡི་ལས་གཞན་པའི་ལྕགས་སྐུ་དེ། རང་ངེད་གཉིས་ཞེ་ལ་འོ་འཁྲིག་སེ་ཡོད། ཧ་ལ་ཡ། ཚ་ཆུང་ཁང་བ་འདི་ནང་ནས། དམར་ཆུང་ཁྱི་ཡི་ཟླ་ཞིག་ཞིག་ཧ་ལ་ཡ། ཟླ་ཡི་ལས་གཞན་པའི་ལྕགས་སྐུ་དེ། རང་ངེད་གཉིས་ཞེ་ལ་འཁྲིག་སེ་ཡོད། ཧ་ལ་ཡ། སྐུ་ཆུ་ནི་ཕོ་རོང་འདི་ནང་ནས། མཛོ་མོ་ང་ཡི་ཟླ་ཞིག་ཞིག་ཧ་ལ་ཡ། ཟླ་ཡི་ལས་གཞན་པའི་ལྕགས་སྐུ་དེ། རང་ངེད་གཉིས་ཞེ་ལ་འཁྲིག་སེ་ཡོད། ལགས་སེ། དཔེ་མ་སྲིད་པ་སྙན་པོ་ལོངས་སུ་ད་རེད། ད་གསལ་གྱི་པ་ཅིག་ཡིན་ས་རེད་ཨ། ཅིག་ད་ཡི་གེ་འདི་ཚ་ཚ་དང་རྒན་གྱི་ཡི་གེ་འདི་ཚ་ཚ་དང་ཉིས་ཚིག་ཅིག་ཆང་ཆོག་ས་རེད། འོང་མ་དེ་ངོ་མ་རེད། ང་གཞན་པ་བྱས་མ་རེད། ཚེ་འདི་ནང་དོན་ཧ་ཅང་སེམས་ལ་བབས་ནས་དེ་ནས་དབྱངས་རྟ་ཅིག་གྲུབ་སོང་བ་རེད། ལགས་སེ། དེ་ཡིན་དུས་ང་ཚོ་གི་ཆེས་བཀའ་དྲིན་ཞུ་ས་དེ་རྒན་ལགས་རེད། ཁྱེད་རང་སྐད་སྙན་རེད། ཨོ་རེད་གི། གླུ་ཚིག་ཡག་སྐད་སྙན། ཨོ་ཡ། ཕོ་གསར་མཛེས། ཕོ་གསར་མཛེས། ཨོ་ཡ། སྐད་ཡག་སྐད་ཡག་མ་ང་སོ་ཡོད། ལགས་སེ་ལགས་སེ། ངོ་མ་ཅན་གི་རེ་འདྲ་ཡང་འོང་གི། ཨ་ཡ་ཚེ་ངོ་མ་སྤྲང་བ་ཡག་ད་ངོ་མ་ཅན་རྒན་གི་ནི་མི་ཚེ་གཅིག་ལ་དཔེ་ཆ་རིན་ཐང་དང་བྲལ་བ་ཅིག་བཞག་ཐོན་འདུག་ཨ་ནི་དེ་འདྲ་ཅིག་ནི་རྒན་གི་འདི་རེད་འགའ། ད་གསར་པ་ཕུལ་རྒྱུ་གི་གྲ་སྒྲིག་རེད། ད་ལྟ་འདྲ་ཅིག་ནི་ཕུལ་ཡོད་མ་རེད་ཟེར་གི། མ་རེད་ཨ་རེད་ཨ། བཙན་འདི་བཙན་འདི་དགུ་སྒྲིལ། ཨོ་ཡ། བཙན་འདི་དགུ་སྒྲིལ། འདི་ནང་གི་རྩོམ་ཡིག་འདི་འཕྱོངས་རྒྱས་ཟླ་བ་སྒྲོལ་མ་ཟེར་རྒྱུ་དེ་ལ་2022ལོ་ལ་སྙན་ངག་དེ་ལ་ང་ཚོའི་གངས་དཀར་རི་བོ་དུས་དེབ་ཁང་གི་ལོ་མཇུག་གི་ཨ་ནི་ཕུལ་བྱུང་གི་བྱ་དགའ་ཐོབ། ངོ་མ་ཨ་ནི་ནི་ཚིག་སྙན་པོ་ཅིག་གི། ངས་འདི་བཞུགས་གི་གྲོགས་པོ་ཚང་མ་ལ་ད་འདི་ནས་གི་མཛེས་སྡུག་ལྡན་པའི་ཁོར་ཡུག་ཅིག་ནང་ནས་ཅིག་འདོན་འོང་ར་གི། སྙན་ངག་ཅིག་འདོན་ཞིག་ཨོ་ཡ། ཟླ་བ་སྒྲོལ་མ། སྤྱི་ཚོགས་འདིའི་འགྱུར་ཁུག་ཕྲ་མོའི་བང་རིམ་ནས། སྐྱེས་པ་ཡི་ཁྲི་འཕང་མཐོ་བའི་གྲལ་རིམ་ན། བྱེ་མ་ཡི་ལུས་པོ་སྨིན་པའི་བདེན་མཐའ་ལ། སུ་ཞིག་གི་བསླུ་བྲིད་དུ་མ་ལྷུང་བར། ཁྱེད་ཉིད་ཁོ་ནའི་ཕུགས་བསམ་རིང་མོ་ཞིག་འབྱུང་ཁུངས་ལ་བརྩིས། རེ་འདུན་སྙན་མོ་ཞིག་ཆུང་གཞས་ལ་བསྐུར། ཡིད་ཆེས་བརྟན་པོ་ཞིག་ཆོས་སྐྱོང་ལ་བསྐྱོར་ཏེ། མི་ཁ་དང་མིག་ཆུ་སྒུལ་བཞིན། ཕང་ཁ་དང་རྔུལ་ཆུ་བསགས་ཏེ། ལམ་བུ་དེ་ཇི་ལྟར་མཇལ་བར་ཀུན་གྱིས་རྟོགས། ཚིག་སྙན། ད་ཚིག་དེ་ཡག་པོ་མ་ཚིག་དེ་ཚིག་དེ་སྙན་རེད། ཚིག་སྙན་དཔེ་མ་སྲིད་པ་སྙན་པོ། ཤོག་ཚིག་དེ་ཡག་ཡིན་ཤག་ཤོག་ཤོག་ངོ་མ་བློ་དགའ་བོ་དགེ་གི་སློབ་མ་ཡིན་གྱི་ར། རེད། དགེ་སློབ་མ། དེ་རེད། ད་དགེ་གི་སློབ་མ་ཅོ་ར་མང་པོ་ཡོད་རེད་ཨ་ན། གཅིག་གི་ནི་མདོ་འཛིན་ཧྲ་ལེ་ཧྲ་ལེ་བཟོ་ཧོ་བཟོ། གཅིག་ནི་ངོ་མ་ད་དཀར་མཛེས་རྫོང་ལ་ད་ལྟ་ལོ་ཆུང་ནོ་ཤེས་ཚད་གཏོང་མཁན་ནང་ནས་ད་ཁྱོད་རང་ལོ་སློབ་མ་70་ཟེར་ཟེར་མ་རེད། རེད། ཡ། དེ་ནས། ཨོ་རྒན་ཁྲུ་ཨ་འདྲི་ལོ་ཆུང་ཆུང་ཅིག་ཁོ་རེ་རྒན་ཁྲུ་ཨོ་70། ཨོ་ཡ། དེ་ང་རུ་མ་རྩ་སྔས་མ་ལ། བོད་ཡིག་སློབ་འབྲིང་ནང་ལ་དེ་ནས་དམའ་རིམ་ལོ་རིམ་གསུམ་པ་མི་འདས་ཐོབ་ཡོད་མ་རེད། དེ་ནས་དེ་སློབ་མཐར་ཕྱིན་ཡོང་དུས་ལ་གཅིག་ལ་རིག་གནས་ཀྱི་གཞི་ལ་མི་བརྩི། གཉིས་ལ་དཔལ་འབྱོར་གཞི་ལ་མི་བརྩི་རེད། དེ་ནས་དེ་ནས་མར་ཡོང་ཚར་དུས་དེ་ནས་ད་སོ་རི་མོ་སྦྱོང་ས་འགྲོ་རེད། དེ་ནས་ད་རི་མོ་དེ་སྦྱོང་ད་ལྟ་བར་དུ་ལོ་22་རེད། དེ་ནང་ལ་དེ་ནས་དགེ་ཕྲུག་70་ཙམ་ཤོག་དེ་ནས་ད་སོ་ང་རུ་ས། རི་མོ་འབྲི་མཁན་36་ཡོད་རེད། ཡ། དེ་ནི་དེའི་ངོ་ཡིན་ཚང་མ་ད་ཁི་ཅི་ཁི་ཅི་ལས་ཀ་རྩ་ཁི་ཅི་ཁི་ཅི་གི་ལས་ཀ་ཉུལ་ཐོག་གི་རེད་ཚར། སྔས་མ་མ་རྩ་ཤེས་ཚད་དེ་ཧ་ལས་ཟེར་ཕུན་སུམ་ཚོགས་པ་ད་ཟེར། ངེད་ཀྱི་སྤྱི་ཚོགས་ཀྱི་འཚོ་བའི་ཐོག་ལ་ཅ་ལག་དེ་ཚོས་ད་ཅོག་ཙེ་ཉལ་ཁྲི། སྒོང་ད་ད་རེས་ནས་ཡོད་ར་སྒོ་ཁོ་ཤུ་ཚང་མ་ལ་འགི། ཐ་ནི་ལ་ངེད་ཀྱི་ཟ་འཐུང་མཛད་ནས་ཡ་ཅི་ལ་རི་མོ་འགི། དེ་ནི་དེའི་བར་སྐབས་ཅིག་ད་ལོ་15་20་ཟེར་རེད། དེ་ནང་ལ་དེ་ནས་ཤེས་ཚད་ད་གཙུག་ལག་ཁང་དུ་ད་དེ་ཚོ་ནང་གི་ཤེས་ཚད་རུང་དེ་ད་ཇེ་དྲག་སོང་རེད། གྲོང་ཡང་བྲི་རེད། དེ་ནས་ད་འཚོ་བའི་གི་ཅི་བཤད་ཅི་དེ་ཚོ་ལ་དེ་ནས་དེ་རེ་མྱོང་འགྲོ། དེ་མྱོང་ཚད་ཆི་རེད་ཟེར་ད་ད་ང་ཚོ་གློག་གི་ཤོག་ཀོ་རྒྱག་རེད་འགའ། དེ་གློག་ཤོག་ཀོ་རྒྱག་དེ་རྡོ་ཏོག་བདེ་མོ་ར། རེད་རེད་རེད། ཁོ་ལ་དེ་ཚད་འདུག་ཅིག་ཆེ་ཡོད་ར། དེ་འདྲ་བཟོ་ནས་དེ་ནས་འཚོ་བའི་གི་དེ་གི་ཅ་ལག་དེ་ཅིག་རྫས་ཉོ་འགྲོ་རེད། ད་ན་ནིང་འགོ་བཙུགས་ངེད་གི་ཕུ་ན་ལ་དེ་ཤི་གི་ཟེར་བ་ད་དེ་ཉོ་སོ་དེ་ཟེར་ཆེ་འདི་ལ་དེ་ནི་ཅ་ལག་འདི་འདྲ། ཨོ་ནི་ཁྱོད་རང་ལས་ཟེར། རེད། ཁོ་རང་གི་འདི་ཚང་མ་ལ་དེ་ནི་ད་གཅིག་ལ་དེ་ཉོ་སོ་ཆེ་འདི། ཙོང་ཤོ་སྒང་། ཨོ་ཡ་ཨ་སོ་ཙོང་ཤོ་སྒང་། གཉིས་ལ་དེ་ནི་ལས་ཀ་ གཉིས་མ་འདྲ་དེ་ན་དེ། གཉིས་མ་ག་གཉིས་མ་ག་ལས་སློབ་ཕྲུག་དེ་གཅིག་ལ་དེ་ནི་མ་རྩ་བཟོ་ན། ལས་ཀ་ཆེན་པོ་ལས་དུས་དེ་ནི་ཟླ་གསུམ་མེ་སོ་རྒྱག་གི་ད། དགུན་ཁ་ཆག་གོ་ར་མེ་སོ་གཏོང་གི། ད་དེང་སང་འདི་འདྲ་ཆུ་ཤུལ་ལས་བཞག་ན་དེ་ནི་ད་འདི་ཏོག་བདེ་མོ་རེད། ཉང་ཀ་ན་དྲོ་ན་དེ་ས་འགྲོ་རི་མོ་འབྲི་ཆོག་རེད། རེད་རེད་རེད་རེད། དེ་ནི་ཁོ་ཅིག་ལོ་གཅིག་དེ་ལ་དེ་ནི་ལས་ཀ་ལས་ཟེར་གྱི། རེད། སྔས་མ་ཡིན་ན་དེ་འདྲའི་བློ་དགའ་ཟེར་ཤེས་ཚད་གཏོང་མི་ཅིག་རེད་ཟེར། ཨ་ནི་དཀར་མཛེས་ནས་རེད་ཡང་གཏོང་རེད་ཟེར་ངོ་མ་སྤྲང་བོ་གོ་ཉེ། དེ་སུ་ཡིན་བསམ་ག་སོང་སོང་ལ་གཏོང་དེ་ལས་ད་ལྟ་འདི་བཟོ་རུ་ང་ཚོ་བོད་ཡིག་སློབ་འབྲིང་ཟེར་རེད། ལགས་སེ་ལགས་སེ། ངོ་མ་ཅན་གི་ད་གཉིས་ཕན་གི་བྱ་བ་རང་ལ་ལག་ཤེས་ཅིག་ཡོད་ན། དེ་ནི་དགེ་སྐྱོ་ས་གང་ཐད་ནས་ངོ་མ་རང་ལ་འཇའ་ཚ་དེ་ཤེས་རིག་དེ་ཚོ་དཔེ་ཡག་པོ་རེད་འདུག་ཨ་དགེ། རེད་རེད་རེད། ང་ཡི་སྐྱེ་བ་བརྗེ་བའི་རྣམ་ཤེས་དྲན་གདུང་ཅན། འཇའ་ཡི་གཟུགས་སུ་གྲུབ་ཀྱང་ཕ་ཡུལ་ལ་བྲལ། ཡ་ཆུང་སེམས་ཀྱི་བྱང་ཐང་ཆུ་ན་ཡོང་། ཕའི་དྲི་དུས་ཉི་མའི་དུས་སུ་ཡིན། དེ་ལ་ཡིན་ཕ་མ་གན་ན་ཡོད། ཉི་ཟླ་གཉིས་ཀྱི་ཞལ་ལམ་གན་ན་ཡོད། ཁྲེལ་དང་ལོ་དེ་ཅི་ཡོད་གན་ན་ཡོད། རེད། པའི་རྐང་གི་གདོང་ཁ་གན་ན་ཡོད། ང་རང་གི་ནི་ཅི་རེད། དྲན་པ་ལོ་ང་རང་གངས་རི་ལ་ཆུ་ཡོད། ངའི་ལོ་ལོ་ལོ་ཙཱ་གང་ལས་དཀར་པོ་སོང་། ད་ངོ་མ་ངས་ཅིག་གི་ད་ན་ནས་ད་རིང་འདྲ་ཅིག་ནི་སྟོན་ཁ་ཤ་འདུག་ཡོད་རེད། རེད་རེད་རེད། ནས་ལྔ་ནས་བདུན་རྩམ་པ་བླུགས། རེད། ཨ་ནི་རེད། སྟོང་སྐོར་ས་སོང་པི་བཟོ་རྒྱུ་ཚང་མ་ལའང་རྒྱུས་ལོན་བྱས། ཨ་ནི་ཁ་ཚོ་རྒན་གསོ་ཁང་ནང་ལའང་བཙལ་སོང་། དེ་གཉིས་པ་ཡང་ངེད་ཚོ་དེ་ན་ལ་རྒན་རྟོག་བྱས་དང་ཨ་ནི་རྒན་པའི་ཞག་གི་གྲོགས་ཚོ་ཆང་ཁའི་ཁྲིད་ཁོ་ཚོ་ད་ས་ཆ་གཞན་པ་ཚོ་ལྟད་མོ་ལྟ་འགྲོ་གི་འདུག་དཀའ་མོ་ར། རེད་རེད་རེད། ཁོ་ཚོ་དཔེ་མ་སྲིད་པ་དགའ་དེ། རེད། ཨ་ནི་དེ་མ་སོང་འུ་ཚོ་ག་ན་སོང་ཟེར་གོ། ད་ང་ཚོ། ཨོ་ལྷ་བཟོ་ས་སོང་ཟེར། ལྷ་བཟོ་དཔེ་ལས་ས། ད་དེ་ཚོ་ཚང་མ་ཁྱོད་ཚོ་བསམ་བློ་གཏོང་དུས་བག་ཆགས་ཟབ་ཤོས་འདྲ་དེ་ག་འདི་རེད། ཡ་སུ་ཞིག་ང་ལ་མཚོན་ན་ཆེས་བག་ཆགས་ཟབ་ཤོས་དེ་ང་ཚོ་གི་རྒན་གསོ་ཁང་ནང་ཡིན། ཡ། ངོ་མ་ཡིན། ལགས་སེ། དེ་ན་ང་སེམས་ནང་ཚོར་བ་ནམ་རྒྱུན་གཏན་ནས་མེད་པ་ཞིག་ལབ་དེ། ཡ། དེ་ནང་ལ་ད་ང་ཚོ་དུས་ཚོད་མང་པོ་རིང་པོ་བསྡད་ཡོད་རེད་ལེ། དེ་གི་ཚེ་ལ་དེ་ནས་འདི་ན་ལ་ཅ་ལག་ཅིག་བསྡད་ཚེ། དེ་ངོ་མ་ཡིན། ངོ་མ་ད་ཚོར་བ་ཆེན་པོ་དང་ངོ་མ་སྐྲག་མོ་ཚོར་བ་ཆེ། དེ་ནས་གཉིས་པ་ཆ་མཚོན་ན་ང་ཚོ་ཁ་ཚོ་འོ་ན་ཆུ་བཤེར་གི་འོ་རེད་ལེ། ཆུ་བཤེར་རྩམ་པ། ཆུ་བཤེར་རྩམ་པ། ང་ཚོ་འོ་ན་འབྲོག་པ་རེད། རེད། འབྲོག་པ་གི་ད་འདྲའི་ལག་པ་འཐག་རྒྱུ་རེད་མ་གཏོགས་ཆུ་བཤེར་གི་དེ་འདྲ་ལས་མི་སྐྲག་མོ་ཡོད་མ་རེད། དེ་ཡིན་དུས་དེ་འདྲ་ཐུག་རྒྱུ་དེ་ཕལ་ཆེར་ཐེངས་དང་པོ་ཡིན་ང་། རྩམ་པ་ཕར་འཐག་ས་དེ་ཡིན་ན་ཀོ་བ་གི་འདྲ་བཟོས། དེ་གི་ཕར་ཚུར་བཏགས་ས་དེ་ཚོ་རྩིད་པ་གི་རེད་ད་ལེ། རེད་རེད། དེ་ནས་ཕར་ཡུལ་ཕར་འོང་ས་དེ་རྭ་ཅོ་གི་བཟོས། གང་ལྟར་སེམས་ཅན་ད་ཟོག་རྒྱག་གི་གཟུགས་པོ་ཆ་ཚང་དེ་དེ་ནང་ལ་བྱས། ད་འགྲོ་སྟངས་དེ་ངོ་མ་བྱས་གནའ་བོ་གི་མི་ཐམས་ཅད་ད་ངོ་མ་ནམ་རྒྱུན་ཧ་ལས་པ་རེད་བསམ་ཤེས་རབ་དཔེ་མི་སྲིད་པ་ཡོད་རེད། ངོ་མ་དེ་རེད། ངོ་མ་ཤེས་རབ་ཆེ་བ། ནི་ངའི་རང་གི་ལ་ཡང་ཟེར་ནས། ཨོ་ཡ། ང་འབྲོག་པ་ཟེར་ལ་ཡང་ཟེར་མོ། འབྲོག་པ་ཨང་། འབྲོག་པ་གི་གཅིག་གི་ཐུང་ཐུང་ཟེར་དེ་ལ་ཨང་། ཡ། ཐུགས་རྗེ་གང་ལ་བཞག་པའི་བསམ་པ་གི། གངས་ཆུ་རི་ལ་ཐིམ་པའི་གཞུང་རྒྱུད་དྲང་། ས་བདག་གཞི་བདག་ལ་སྐྱེས་པའི་མེས་པོ་རྣམས་ཤེས་ལ། ནམ་མཁའ་དང་ཤིང་དཀར་གོས་སུ་གོན་པའི་འབྲོག་པ་ཡ། ཁྱེད་ཀྱི་རང་ཉིད་ཀྱང་ཅི་རི་ལ་ཁྱི་དག་དེ་ལ། ཉི་ཟླ་གསེར་གྱིས་གྲུབ་པའི་དྭངས་གཙང་གི་སེམས་པའོ། དྭངས་གཙང་གི་སེམས་པ་ཡང་རང་བྱུང་ལ་ཕུལ་ཡོད། དེ་སྟོང་སྐོར་གནམ་གྲུ་ཆང་ཡིན་ཟེར་དེ་ང་ཐ། ཨོ་རེད། ངོ་མ་ཅན་གི་དེ་རེད་གི། དེ་ནི་ངས་ཀྱི་སྟོང་སྐོར་གནམ་གྲུ་ཆང་ས་སོང་ཟེར་རེད། ད་རེས་རེད། ངེད་ཚོ་ཡིན་ན་ཆང་དེ་རེད། དེ་ཁོ་ཚོ་ཆང་འོང་དུས། ད་ཕལ་ཆེར་ལོ་20་འདྲ་ཅིག་ལ་ཕལ་ཆེར་ཕ་ཡུལ་གི་སྐད་གི་ཐོག་ནས་གདོང་དེ་བཀུག་ཕ་ཡུལ་གི་སྐད་ངོ་མ་ཐོག་ནས་ཆང་རྒྱུ་དེ་མི་རེད། དེ་འདྲ་ཅིག་རེད་འོང་ཞིག་ད་རྒད་པོ་ལོ་70་ཁ་ཤས་བདག་པོ་ཉིན་གི་དེ་ཁོ་ཚོ་གི་དེ་ནས་བཟུང་ནས་གཞས་བ་ཡ་ཟེར་འགྲོ། སེམས་དཔེ་མ་སྲིད་པ་ད་དགའ་སོང་ཟེར་གི་འདུག་སོང་ཟེར་གི་ན། རེད། ད་ངོ་མ། དགའ་ཤོས་སུ་འདྲི། ཨོ་ཡ་ཚང་མ། ཨ་ཙི། དེ་འདྲ་རེད་གོ་སོང་ངོ་མ། ཨོ་ཡ་དགའ་བའི་མིག་ཆུ་མང་པོ་གཏོར་གི། རེད་རེད་རེད། ད་སྐབས་འགའ་ལ་ངོ་མ་ཆུང་དུས་ཀྱི་འཚོ་བ་དེ་ཚོ་བོར་ནས་ཡུན་རིང་པོ་རེད་བ། རེད་རེད་རེད། ཧོར་དེ་ཁ་དེ་ན་ཚོ་བཙན་འོང་དུས། ད་ངོ་མ་སེམས་ཀྱི་ཆེན་པོ་ཐེབས་ཡོང་གི་འདུག་ར་དར་ཁུ་རུ་ངའོ་ཞིང་གི་ཁྱོད་ཀྱི་རེད། ཨ་ཅེ། ཆགས་འདུག་ང་རེད་པ། ང་ཆགས། ང་ཆགས་རྒྱུ་ལ་ཆགས་བཏང་ཐལ། ང་རྫ་སྡུག་ལ་བརྒྱལ་བཏང་ཐལ། དེ་གི་མགོ་ཡི་ཟུག་ལ་འཁོར་བཏང་ཐལ། ཨ་ཡེ་དྲན་རེད་དེ། དེ་གི་གཞུག་ནས་ངོ་མ་ཨ་ཅེ་གི་དེ་ཟིག་གོ་ཆུ་ཆུ་ནང་ནས་ད་གི་ལན་གོ་ནུ་གི་གླུ་ཚིག་གི་ནང་དོན་འདྲ་མོ་བཤད་བཏང་ཐལ་མོ། ཡང་ཕྱིར་ར་མ་འཁོར་ནང་ང་འཁོར་ཟིག་གོ་གི་དེ། ང་ཚོ་ཡིན་ན་ལ་ཡང་ཡུལ་ཕྱོགས་ནས་འདི་བུ་མོ་ནས་འཇུག་གི་ཐ་ཚོ། ཡང་ཅིག་གཡང་འབོད་ཟེར་གི་འདུག་གི་མོ། དེ་འབོད་ཤོག་འདྲ་མོ་ད་རིག་དྲི་མེད་རིག་ས་འོག་གི་ཡ། དེ་ལ་ཁ་དེ་ཡང་ཅིག་ཨ་བུ་ལོ་ལོན་ཟེར་ད་གི་ད་ང་ཚོ་ཡིན་དང་ནོ་ག་ཨ་མ་སྐད་ཡང་ཆེ་གི་ལོ་ཆེ་གི་ར་ཡང་གདངས་ཡིན་ད་ཆེ་གི་ཡི་དང་ད་བྱུང་མྱིག་ཅིག་ད་མ་བ་ད་ང་ཚོ་གདངས་རྗེས་ཀྱི་རྗེས་ཀྱི་རང་ག་ཡི་ལོ་ལོན་དྲན་ནི་དེ་གི་ཡང་རྒྱུན་དུ་ཡིན་ན་རྒྱ་ནང་བསྡད་འདུག་གི་ར། ང་ཆུང་རྒྱུ་ནས་རྒྱ་ནང་ནས་བསྡད་ཡི་ད་ལོ་མང་བསྡད་དང་དེ་གི་ཡུལ་ཕྱོགས་ཡོང་ཡིན་ད་ཆུ་ འོ་མདོ་དབུས་ཁམས་གསུམ་འདི་གི་འགྱོ་རྒྱུ་ལ་འདི་ལ་གི་ནི་གོ་སྐབས་མང་ང་མེད་གི། ཐུགས་རྗེ་ཆེ། ངོ་མ་ཐུགས་རྗེ་ཆེ། ང་ཚོ་ད་ལྟ་ངོ་མ་ཡོང་སློབ་སྦྱོང་མང་ཡིན་དང་དེ་གི་རང་གི་ཅིག་གོམས་གཤིས་ན་ཞོག་གི་འདི་ལ་གི་ནི་ན་ང་རྒྱུན་དུ་ལོ་བཙོང་ཟིག་པས་ང་བཤད་ཤོག་ལ་འདི་ལ་གི་ནི་ཅིག་མི་ཤེས་ནོ་མ་རེད། དེ་གི་ད་ལྟ་ཡང་འདི་གི་བོད་སྐད་གཙང་མ་ཟིག་བཤད་ཐུབ་ན་སེམས་གཏིང་ནས་དགའ་གི་ཡོད། དེ་གི་ཨ་ཆོ་གི་དགའ་སྤྲོ་གླིང་ཁ་ལྟད་མོ་ཡ་ནི་ལྟད་མོ་ཡ་ན་ཆོག་གི་ར། ནི་འདི་ནང་ཞུགས་ནོ་དགེ་རྒན་རྣམ་པ་ཡ་ན་ཆོག་གི་རེད། ང་ཆོ་གི་སློབ་སྦྱོང་མང་མང་ཡིན་དང་དེ་གི་ལོ་ལོན་ཆོ་ལྟ་གི་སོང་ཡིན། བྲོ་ལ་ན་ག་ནི་མོ་རིག་དགོན་པ་ལ་མི་གཅིག་ན་ག་ནི་མོ་ས་ཆ་འདི་མོ་ཟིག་ཡག་གི་ཁོང་ང་ལས་ཕྱོགས་ལ་ཡང་རང་གི་ཕྱོགས་ཚ་མི་གཅིག་གི་མོ་ན། རེད་རེད། ད་རྒྱ་ནང་ནས་ན་ག་ནི་མོ་རིག་ཡེ་ཞིག་གི་རིག་འདི་ད་ཡང་ཅིག་བོད་གི་རང་གི་དང་མ་གི་འདི་ལས་ཕྱོགས་ན་ཆོག་གི་ཡང་ཁ་མདོག་ལ་འདི་ལ་ག་འགྱོ་ཤོག་མང་མང་སློབ་སྦྱོང་ཞིག་ཡིན་དང་ད་བསམ་སྟངས་ནས་བཀའ་དྲིན་ཆེ་ཟིན་ཏེ། ང་ཁྱོད་ཧ་ཅང་ས་ཤེས་ཀྱི་རིང་གི་དགའ་སྤྲོའི་གླིང་ཁ་སྐབས་དྲུག་པ་ནང་། ད་འོ་མ་བཀའ་དྲིན་ཆེ་ཟེར་བ་ཡིན། དང་པོ་རི་དེ་རེད། གཉིས་པ་ནི་ང་འོ་མ་ངོ་ཚ། ང་རྗེས་མ་འོ་མ་དགའ་སྤྲོའི་གླིང་ཁ་ནོ་ཚོ་ཡོང་ཐུབ་ས་མ་རེད། ད་གྲོང་རྟ་བསྟན་བཞག་ཡེ་ཐེ་མགོ་ལོག་ས་བཞག་ཡེ་ཐེ་ཟེར། ང་ལས་ཀ་ལས་ས་ཧི་མ་ལི་ཐང་རེད། ལི་ཐང་ཡིན་ན་རྟ་རྒྱུག་གི་ཕ་ས། རྟ་རྩེད་གི་ཕ་ས་རེད། དེ་ང་ཚོ་དཀར་མཛེས་ཡིན་ན་ད་ལྟ་འབྲོག་མ་གི་ཕ་ས་རེད། དེ་འོ་མ་རྟ་ཐེངས་གཉིས་པ་བཅག་གི། ཕ་ཤོ་ལི་ཐང་ནང་ཚོ་རྟ་གི་མ་འཕེན་རེད། དེ་ནས་འདི་ཤོ་རུ་ཚོ་ཧ་ལམ་མེད་ས་འཕེན་ཐེ། དེ་འདྲ་ས་རེད། འཕེན་ནི་དེ་འདྲ་འོ་མ་འདྲ་ས་རེད། ངོ་མ་འཕེན་མ་ཐེ་རྡོ་སེ་རྒྱུ་ཐེ་མི་སྲིད། དེ་ནས་དཀར་མཛེས་གི་དེ་འདྲ་ཅིག་ཡོངས་ཀྱི་ཕ་ས་བཀྲ་ཤིས་པའི་དེ་འདྲ་ཅིག་ཡོངས་ར་ནང་ཚོ་དེ་འདྲ་ཅིག་རྫོང་ཁ་ནང་ཚོ་སླེབས་ཐུབ་པའི་འོ་མ་དགའ་སྤྲོ་ཆེན་པོ་ཡོད་བྱུང་། ཁ་དྲོ་ཐུགས་རྗེ་ཆེ། ཨ་ཅེ་ལྷ་མོ། ཨ་ཅེ་ལྷ་མོ་ཁ་དྲོ། ཞེ་པོ་གཏོང་ཐལ། ད་ཀ་ལ་ཧན་དུ་བརྗོད་ཞེ་པོ་རྗེས་ལ་གཏོང་ཐལ། ཀ་ལ་མང་པོ་བརྗོད་གི་ཨ་ཅེ། ད་ཞིང་ང་ཟ་ཞིང་ང་། ད་གི་ཕན་ས་ད་གི་ཕན་ར། ངོ་མ་རེད། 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 ད་དགེ་རྒན་གི་ངོ་མ་ཚིག་སྙན་མོ་དོན་ཡག་པོ་གི་དེ་འདྲའི་ད་སྙན་ངག་མང་པོ་བྲིས་ཡོད་རེད། ད་དེ་འདྲ་ཞིག་ནི་དམངས་ཁྲོད་གི་ལ་གཞས་དང་སྒོར་མོ་དཔེ་ཆ་ཕུད་ཚར་རྒྱུ། རྒན་ལགས་གི་ཨ་འདྲ་འདྲ་ཞིག་ནི་ད་ལྟ་ཕུད་གྲབས་རེད། ཨ་ནི་རྒན་ལགས་མགྱོགས་མྱུར་དུ་ཕེབས་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ཨ་ནི་ང་ཚོ་བློ་དགའ་གི་མ་འོངས་པ་ཁྱེད་རང་གི་ལས་ཀ་ཚོར་མ་ཡར་ངའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཡོད་གོ། ཨ་ནི་མཇུག་མཐའ་འདྲ་ཅིག་ནང་སོང་བོད་གི་ད་ཚང་མ་ལ་བཀྲ་ཤིས་རྒྱག་རྒྱུ་གི་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད་བ། རྒན་འདི་ནང་བཀྲ་ཤིས་ཅིག་གི་ལས་རྒན་དེ་ཕི་རྒྱག་གོ་རེད། དེ་ནང་ལ་ཡོད་ལེ་རེད། ཨོ་ཨ་འདི་རེད་ལེ། ཨོ་ཡ་ད་མཐའ་མ་ངོ་མ་བཀྲ་ཤིས་ཅིག་བཞག་རེད་བ། བཀྲ་ཤིས་ལུང་པའི་ལུང་འདབས་ན། བདུད་རྩི་སྔོན་པོའི་ཆུ་ཞིག་འཁྱིལ། ཅི་མཁས་སྨན་ཆུང་གཉིས་འདྲེས་ཡོད། ཅི་བྱེད་དུང་ཕྱུར་དཀར་པོ་ཡིན། གྲོང་གསར་ཕ་མ་བཟང་པོ་རེད། གནའ་ཡང་གྲོང་ལ་ད་ཡང་གྲོང་། ཚེ་ཡང་ཡང་གྲོང་པའི་བཀྲ་ཤིས་ཤོག་ཟེར། ད་ནི་ང་ཚོ་ཡིན་ན་ཡང་དགའ་ད་ལོ་འཛོམས་འཛོམས་སང་ལོ་འཛོམས་དུས་ཡང་ཡང་འཛོམས་པའི་སྨོན་ལམ་ཡོད། ཨ་ནི་ཚང་མ་རྗེས་མ་ཡང་ང་ཚོའི་དགའ་སྤྲོའི་གླིང་ཁ་ནང་ནས་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད་གོ། ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས།